དེའི་འོག་ལ་ག་རེ་ཟེར་ན་ཁྱད་པར་དུ་བསྔགས་པ་ཟེར་དེ་རེད། གཉིས་པ་ཁྱད་པར་དུ་བསྔགས་པ་ལ་གཉིས། སྦྱིན་པའི་གི་ཡོན་ཏན་དང་བརྩོན་འགྲུས་ཀྱི་ཡོན་ཏན་བཅས་ཡོད་པའི་ནང་ནས་དང་པོ་སྦྱིན་པའི་གི་ཡོན་ཏན་ཅིག་རེད། ཨ་ནི་དེ་ལ་ས་བཅད་གསུམ་ཡོད་པའི་ནང་ནས་དང་པོ་ཨ་ནི་སྦྱོར་བ་བརྩེ་བའི་ཁྱད་པར་ཟེར་དེ་རེད། ཨ་ནི་སྦྱོར་བ་བརྩེ་བའི་ཁྱད་པར་ཟེར་དེ་དང་པོ་དེ། ད་འདི་ལ་འདི་བྱུང་བ་རེད། བྱང་ཆུབ་སེམས་དཔའི་སྦྱིན་པ་ནི། སེམས་ཅན་གཅིག་དེ་བསྐལ་མང་དུ། གནོད་པ་བྱས་ཀྱང་དགའ་གྱུར་ན། དེ་ལས་ལྡོག་པ་སྨོས་ཅི་དགོས་ཟེར་བ་རེད། ད་བྱང་ཆུབ་སེམས་དཔའི་སྦྱིན་པ་འདི་ག་འདྲས་ཅིག་རེད་ཟེར་ལབ་དུས་ག་ལ། བྱང་ཆུབ་སེམས་དཔའི་སྦྱིན་པ་ནི་སེམས་ཅན་གཅིག་རང་གཅིག་བདེ་བ་ཡོང་བའི་ཆེད་དུ་ཟེར་རེད། བསྐལ་པ་མང་པོའི་བར་ལ་ཡ། ཨ་ནི་བསྐལ་པ་མང་དུ་ཟེར། བསྐལ་པ་མང་པོའི་རིང་ལ་གནོད་པ་བྱས་ཀྱང་། ད་རང་ཉིད་ལ་ཡ་པའི་སྡུག་བསྔལ་གྱི་གནོད་པ་བྱས་པ་ཡིན་ན་ཡང་། དགའ་གྱུར་ན། སྙིང་རྗེའི་དབང་གིས་ཨ་ནི་སྦྱིན་པ་དེ་ལ་དགའ་གི་རེད། སེམས་ཅན་གཅིག་རང་གཅིག་གི་སྦྱིན་པ། སེམས་ཅན་གཅིག་རང་གཅིག་དཔེར་ན་བྱང་ཆུབ་སེམས་དཔའི་སྦྱིན་པ་དེ་སེམས་ཅན་སྦྱིན་པ་བཏང་བྱས་སེམས་ཅན་གཅིག་རང་གཅིག་བདེ་བ་ཡོང་བའི་ཆེད་དུ་རང་ཉིད་ལ་ཡ་བསྐལ་པ་མང་པོའི་བར་དུ་སྡུག་བསྔལ་གྱི་གནོད་པ་བྱས་པ་ཡིན་ན་ཡང་། ད་གང་ལྟར་གནོད་པ་བྱེད་ཀྱི་ཡོད་པ་ཡིན་ན་ཡང་། བྱང་ཆུབ་སེམས་དཔའ་དེ་གཞན་པ་དེ་གཙོ་བོ་བྱས་བྱས་ནས། སྙིང་རྗེའི་དབང་གིས་གཞན་དེ་གཙོ་བོ་བྱས་བྱས་ནས་ཐུགས་དགའ་འགྲོ་གི་རེད། གཅིག་རང་མི་གཅིག་གི་གཞན་དོན་སྒྲུབ་པ་ཡིན་ན་ཡང་ཞེ་པོ་ཅིག་དགའ་འགྲོ་གི་རེད། སོ་སོ་དཀའ་ངལ་ག་རེ་བྱུང་ན་ཡང་དགའ་འགྲོ་གི་རེད། དགའ་གྱུར་ན། དེ་ལས་ལྡོག་པ་སྨོས་ཅི་དགོས། ད་དེ་ལས་ལྡོག་པ་ཅིག་སེམས་ཅན་མང་པོ་ཅིག་རེད་བ། སེམས་ཅན་མང་པོ་ཅིག་བདེ་བ་ཆགས་འགྲོ་གིན། རང་ཉིད་ཡང་བསྐལ་པ་མང་པོ་ལ་ཕན་པར་བྱེད་པ། ད་དེ་འདྲའི་གི་སྦྱིན་པ། ད་སྦྱིན་པ་ལ་ད་བྱང་ཆུབ་སེམས་དཔའ་དང་དགའ་བ་དང་སྨོས་ཅི་དགོས། ཤེས་མི་དགོས་རེད་སོ། བྱང་ཆུབ་སེམས་དཔའི་སྦྱིན་པ་ཅིག་སེམས་ཅན་གཅིག་རང་གཅིག་གི་བདེ་བ་ཡོང་བའི་ཆེད་དུ་དུས་ཚོད་བསྐལ་པ་མང་པོའི་བར་ལ་ཡ་རང་ཉིད་ལ་སྡུག་བསྔལ་གྱི་གནོད་པ་བྱས་པ་ཡིན་ན་ཡང་དེ་སྦྱིན་པ་བཏང་ཡ་ལ་དགའ་གི་རེད་སོ། སྙིང་རྗེ་དབང་གིས། ད་དེ་ལས་ལྡོག་ཡིན་ཡང་སེམས་ཅན་མང་པོ་ཅིག་རེད་བ། བདེ་བ་བྱེད་ཡ་བྱེད། ཨ་ནི་བསྐལ་པ་མང་པོའི་རིང་ལ་ཡ་རང་ཉིད་ལ་ཡང་ཕན་པར་བྱེད་ཀྱི་ཡོད་པ་ཡིན་ན། ད་དེ་འདྲའི་གི་སྦྱིན་པ་དེ་གཏོང་ཡ་ལ་ད་དགའ་ཡ་ད་ཤེས་མི་དགོས་པ་ཅིག་རེད་ཟེར་དེ་རེད་བ། དེའི་སྒོ་ནས་ག་རེ་རེད་ཟེར་ན། དང་པོ་སྦྱོར་བ་བརྩེ་བའི་ཁྱད་པར་ཟེར་དེ་རེད། གཉིས་པ་དངོས་གཞི་མ་ཆགས་པའི་ཁྱད་པར་ཟེར་དེ། དེ་ལ་གཉིས། དངོས་དང་། དེ་གཞན་ལས་ཁྱད་པར་དུ་འཕགས་པར་བསྟན་པ་ཟེར་དེ་རེད། དང་པོ་དངོས་ཟེར་དེ། ལུས་ཅན་རྣམས་ནི་གང་ཕྱིར་འདོད་པ་དང་། རྟེན་རྣམས་དེ་ཉིད་ལུས་ཅན་རྣམས་ལ་གཏོང་། སྐྱེ་བོ་གང་ཕྱིར་ལུས་ཕྱིར་ནོར་འདོད་དེ། དེ་ཉིད་རྟེན་རྣམས་བརྒྱ་ཕྲག་རྣམས་སུ་གཏོང་། ལུས་ཅན་རྣམས། ད་ལུས་ཅན་སེམས་ཅན་འདི་ཚོ་གཞི་གང་གི་ཕྱིར་དུ་ནོར་འདོད་ཀྱི་ཡོད་རེད། ནོར་འདོད་ཀྱི་ཡོད་པ་ཡིན་ན། བྱང་ཆུབ་སེམས་དཔའ་དེ་ཚོ། བརྟན་པ་བྱང་ཆུབ་སེམས་དཔའ་རྣམས་ཚོ་གཞི་དེ་ཉིད་ལུས་ཅན་རྣམས་ལ་གཏོང་གི་ཡོད་རེད། ད་འདི་མདོར་བསྟན་རེད་ཟེར། འགྲེལ་བ་ནང་བཤད་ཡོང་འདུག་ད་འདི་ག་རེ་ཟེར། ད་ལྟ་ལུས་ཅན་དེ་ཚོ་གཞི་གང་གི་ཆེད་དུ་ནོར་འདོད་ཀྱི་ཡོད་རེད། བརྟན་པ་དེ་ཚོ་ནོར་འདོད་ཡ་གི་གཞི་དེ་ཉིད་རེད་བ། ལུས་ཅན་དེ་ཚོ་འདོད་པའི་གི་གཞི་དེ་ཉིད་ལུས་ཅན་དེ་ཚོ་རྣམས་ལ་གཏོང་གི་ཡོད་རེད། སེམས་ཅན་དེ་ཚོ་གཏོང་གི་རེད། ད་གཞི་དེ་ག་རེ་རེད་ཟེར་ལབ་དུས་ག་ལ་འདི་རེད། སྐྱེ་བོ་རྣམས་ནི་ལུས་ཕྱིར་ནོར་འདོད་དེ། ད་སྐྱེ་བོ་འཇིག་རྟེན་པའི་སྐྱེ་བོ་དེ་ཚོ་སོ་སོའི་ལུས་པོ་ཡི་ཆེད་དུ་ནོར་འདོད་ཀྱི་ཡོད་རེད་ཟེར། ད་ལུས་པོ་ལ་འདྲ་མི་འདྲ་དགོས་ཀྱི་ཡོད་རེད་བ། ཟ་རྒྱུ་དགོས་ཀྱི་ཡོད་རེད། འཐུང་རྒྱུ་དགོས་ཀྱི་ཡོད་རེད། བསྡད་ས་དགོས་ཀྱི་ཡོད་རེད། ད་སྐྱིད་པོ་བཏང་ཡག་དགོས་ཀྱི་ཡོད་རེད། རྩེད་མོ་རྩེ་ཡག་དགོས་ཀྱི་ཡོད་རེད་བ། ད་དེའི་ཆེད་དུ་སྐྱེ་བོ་རྣམས་ཀྱིས་ལུས་པོའི་ཆེད་དུ་ནོར་འདོད་ཀྱི་ཡོད་རེད་ཟེར། ཡིན་པ་ཡིན་ན་ཡང་དེ་ཉིད་ཟེར་བ། ད་ལྟ་ལུས་པོ་དེ་ཉིད་བརྟན་པ་བྱང་ཆུབ་སེམས་དཔའ་རྣམས་ཀྱིས་བརྒྱ་ཕྲག་རྣམས་སུ་གཏོང་ཟེར། བརྒྱ་ཕྲག་མང་པོ་ཕར་སེམས་ཅན་གཞན་པ་ལ་ཡང་གཏོང་གི་ཡོད་རེད། མགོ་དགོས་ས་ལ་མགོ་སྟེར། ལག་པ་དགོས་ས་ལ་ལག་པ་སྤྲད་བྱས་ཕར་བཏང་བཞག་གི་ཡོད་རེད་ཟེར། དེའི་སྒོ་ནས་ག་རེ་བསྟན་པ་རེད་ཟེར་ལབ་དུས་ག་ལ་ཡ། དང་པོ་དངོས་ཟེར་རེད། དེ་གཞན་ལས་ཁྱད་པར་དུ་འཕགས་པར་བསྟན་པ་ཟེར་ཏེ། གང་ཚེ་ལུས་ཉིད་གཏོང་ཡང་ཡིད་སྡུག་མི་མངའ་བ། དེ་ཚེ་རྫས་ངན་ལྟ་ལ་སྨོས་ཀྱང་ཅི་ཞིག་དགོས། དེ་འདི་འཇིག་རྟེན་འདས་པ་དེ་འདི་དགའ་གྱུར་པ། གང་ཡིན་དེ་ནི། གང་ཡིན་དེ་ནི་དེ་ཡི་ཡང་བླ་མ་ཡིན་ཟེར་ཡ་དེ་རེད། བླ་མ་ཡིན་ཟེར་དེ་རེད། གང་ཚེ་ལུས་ཉིད་གཏོང་ཡང་ཡིད་སྡུག་མི་མངའ་བ། ད་གང་གི་ཚེ་སོ་རང་བྱང་ཆུབ་སེམས་དཔའ་དེ་ཚོ་ལུས་ཉིད་གཏོང་ཡང་རང་གི་ལུས་པོ་ཡིས་གཏོང་བ་ཡིན། གཏོང་བ་ཡིན་ན་ཡང་ཡིད་སྡུག་མི་མངའ་བ། ཡིད་ལ་སྡུག་བསྔལ་ཡོང་གི་ཡོད་མ་རེད་སོ། སོ་གཞན་དོན་དུ་སོ་སོའི་ལུས་པོ་ཡིས་གཏོང་དགོས་བྱུང་བ་ཡིན་ན་ཡང་སེམས་ལ་སྡུག་བསྔལ་དཀའ་ངལ་གྱི་ཡོང་མ་རེད་སོ། ད་དགའ་ཞིང་སྤྲོ་བའི་ངང་བཏང་གི་རེད་སོ། ད་དེ་འདྲའི་གཏོང་གི་ཡོད་པ་ཡིན་ན་དཔེ་གཞན་དོན་དུ་གཅིག་གིས་སོ་སོའི་ལུས་པོ་གཏོང་དགོས་ཡིན་ན་ཡང་སེམས་ལ་སེམས་སྡུག་མེད་པ། སེམས་ལ་སེམས་སྡུག་མེད་པ་དགའ་ཞིང་སྤྲོ་བའི་སྒོ་ནས་གཏོང་གི་ཡོད་པ་ཡིན་ན། ལུས་པོ་ལ་བརྟེན་ནས་དུས་དེའི་ཚེ་རྫས་ངན་པ་ལྟ་བུ་ཆགས་བཞག་པ། ད་ལུས་ལ་བརྟེན་ནས་རྫས་དེ་སྐྱོ་བོ་འདྲ་བོ་ཅིག་རེད་བ། སོ་སོ་གཟུགས་པོ་དེ་རྩ་ཆེ་ཤོས་རེད། ཨ་ནི་གཟུགས་པོ་དེ་གཞུག་གུ་ལ་ནོར་ལོངས་སྤྱོད་ཅིག་རེད་བ། དེ་ཡིན་སོང་དུས་ཨ་ནི་གཟུགས་པོ་ལ་ལྟོས་ནས་རྫས་ངན་པ་རུ་ཆགས་པ། དཔེར་ན་འདི་ལ་རེད། ལུས་ད་ལོངས་སྤྱོད་དེ་ཚོ་བ། ལོངས་སྤྱོད་དེ་ཚོ་ད། ལོངས་སྤྱོད་དེ་ཚོ་རྫས་ངན་པ་དེ་ཚོ་ངོ་མ་དྲང་གནས་རྫས་ངན་པ་ལ་བརྟེན་ནས་སྡུག་བསྔལ་མི་འབྱུང་བ་དང་སྨོས་ཅི་དགོས་ཏེ། ད་རྫས་ངན་པ་སྟེར་བ་ལ་ད་སེམས་སྡུག་མི་ཡོང་བ་དང་སྨོས་ཅི་དགོས་ཏེ་ཤེས་མི་དགོས་པ་རེད་སོ། ད་སོ་སོ་ལུས་པོ་སྤྲད་ཡ་ལ་ཡ་སེམས་སྡུག་མེད་པ་དགའ་ཞིང་སྤྲོ་བའི་སྒོ་ནས་སྤྲད་ཀྱི་ཡོད་པ་ཡིན་ན། རྫས་ངན་ལྟ་ལ་ས་རྫས་ངན་པ་དཔེར་ན་ལུས་པོ་ལ་བརྟེན་ནས་རྫས་ངན་པ་སོ་སོ་ལོངས་སྤྱོད་སྤྲད་ཡ་ལ་ཡ་སྡུག་བསྔལ་མི་ཡོང་བ་སེམས་སྡུག་མི་ཡོང་བ་དགའ་ཞིང་སྤྲོ་བའི་སྒོ་ནས་སྤྲད་ཡ་དེ་ད་ཤེས་མི་དགོས་པ་ཞིག་རེད་སོ། དེ་ནི་དེ་འདྲ་ཡིན་སོང་དུས་དེ་དེ་འཇིག་རྟེན་འདས་པ་དེ་དེ་དགའ་བར་གྱུར་སོ། ད་དེ་འདྲ་ཡིན་སོང་དུས་ངོ་མ་དྲང་གནས་ཀྱི་ལུས་སྲོག་གཏོང་བ་ལ་དཔེ་དགའ་ཞིང་སྐྱོ་བ་བྱེད་མཁན་དེ་སོ། འདི་ཡིས་ཟེར་ན་བྱང་ཆུབ་སེམས་དཔའ་དེ་ཡིས་འཇིག་རྟེན་དང་འདས་པ་རེད་སོ། ད་ངོ་མ་དྲང་གནས་དེའི་སྒོ་ནས་འཇིག་རྟེན་དང་འདས་པ་ཟེར་བློ་དེ་འདྲའི་ཁྱད་པར་དུ་འཕགས་པ་ཅིག་ཡོད་རེད་བ། ངོ་མ་དྲང་གནས་ཀྱི་དེ་འདི་ཡི་འདས་པ་ཡིན་ཟེར་ཏེ། ལུས་སྲོག་བཏང་བ་ལ་ཡང་སེམས་མི་སྐྱོ་བ་དགའ་ཞིང་སྤྲོ་བ་ཅིག་ཡོད་རེད་བ། དེ་བྱང་ཆུབ་སེམས་དཔའ་འདི་ཡི་འཇིག་རྟེན་ལས་འདས་པ། ད་ངོ་མ་འདས་པ། འདས་པའི་འཇིག་རྟེན་ལས་འདས་པ་རེད། ད་འདས་པ་ཡིན་པའི་རྒྱུ་མཚན་ག་རེ་རེད་ཟེར་ན། དཔེ་ལུས་སྲོག་བཏང་བ་ལ་ཡང་ནི་དགའ་ཞིང་སྤྲོ་བའི་སྒོ་ནས་སྤྲད་ཀྱི་ཡོད་རེད་བ། དེ་འདྲ་རེད་སོ། ད་དེ་འདྲའི་འཇིག་རྟེན་པ་ལ་ཡོད་མ་རེད་བ། དེ་རེད་སོ། དེ་འདི་དགའ་བར་གྱུར་ཟེར། དེ་འདྲའི་གི་བྱང་ཆུབ་སེམས་དཔའ་དེ་ཟེར། དེ་ཡིས་དགའ་བར་གྱུར། སུས་དགའ་གི་རེད་ཟེར་ན་ལུས་བཏང་བ་ཡིན་རེད་བ། ལུས་བཏང་བའི་བྱ་བ་བྱེད་རེད་བ། ལུས་བཏང་བ་དེ་ཡིས་དགའ་བར་གྱུར་བ་རེད་སོ། དགའ་བར་གྱུར་བ་གང་ཡིན་པ་དེ་ནི་ཟེར། དེ་ཡི་ཡང་བླ་མ་ཡིན། ད་དེ་ཉིད་དེ་ཡི་ཟེར་ཉན་རང་ལ་སོགས་པ་འཇིག་རྟེན་ལས་འདས་པ་ཉན་རང་ལ་སོགས་པ་དེ་ཡི་ཡང་བླ་མ་རེད། དེ་ལས་ཀྱང་ཁྱད་པར་དུ་འཕགས་པ་རེད། ད་འཇིག་རྟེན་ལས་འདས་པའི་ཉན་རང་དེ་ཚོ་སྤྱིར་བཏང་མི་ང་རང་ཚོ་སོ་སོ་སྐྱེ་བོ་ལ་ལྟོས་ན་ཞེ་དྲག་གི་ཁྱད་པར་དུ་འཕགས་པ་བླ་མར་གྱུར་པ་ཅིག་རེད་དེ། ཡིན་ནའི་ཁོ་བླ་མའི་ཡང་བླ་མ་ཆགས་སོང་བ་ཅིག་དེ་ཡི་ཡང་ཉན་རང་ལ་སོགས་པ་དེ་ཡི་ཡང་འཇིག་རྟེན་ལས་འདས་པ་ཉན་རང་ལ་སོགས་པ་དེ་ཡི་ཡང་བླ་མ་ཡིན། ད་དེ་ལས་ཀྱང་མཆོག་ཏུ་གྱུར་པ་ཅིག་རེད་གསུངས། དེའི་སྒོ་ནས་ག་རེ་བསྟན་པ་རེད་ལབ་དུས་ག་ལ་ཡང་དེ་གཞན་ལས་ཁྱད་པར་དུ་འཕགས་པ་བསྟན་པ་ཟེར་ཏེ། ད་བྱང་ཆུབ་སེམས་དཔའ་དེ་ངོ་མ་དྲང་གནས་ལུས་ལ་སོགས་པ་གཏོང་ཡས་དེ་དཔེ་གཏོང་གི་ཡོད་པ་ཡིན་ན་རྫས་ངན་པ་ལ་སོགས་པ་གཏོང་ཡས་དེ་བཤད་མི་དགོས་པ་རེད། ད་དེ་འདྲ་ཡིན་སོང་དུས་ད་དེ་འདྲའི་གི་གཏོང་བའི་གཏོང་སེམས་བློ་ཁྱད་པར་དུ་འཕགས་པ་ཡིན་སོང་དུས་འཇིག་རྟེན་ལས་འདས་པ་ཅིག་རེད། ད་དེ་འདྲའི་དེ་སོགས་རེད། ད་འཇིག་རྟེན་ལས་འདས་པ་དེ་དཔེར་ན་ཉན་རང་ལ་སོགས་པ་ལས་ཀྱང་ཁྱད་པར་དུ་འཕགས་པ་ཕྱིན་པ་རེད་ཟེར་ཤེས་ཡོང་དོ། ད་དེའི་སྒོ་ནས་ས་བཅད་གཉིས་པ། ད་ས་བཅད་གསུམ་པ། རྗེས་སེམས་ཚིམ་པའི་ཁྱད་པར་རེད། དེ་ལ་ས་བཅད་བཞི་ཡོང་ན་ནི། དང་པོ་སློང་པ་པོ་ཚིམ་པས་དགའ་བ་ཟེར་དེ་རེད། ཇི་ལྟར་བློ་ལྡན་འདི་ནི་ཀུན་གཏོང་བས། དོན་གཉེར་སྐྱེ་བོ་དགའ་བས་དགའ་བ་ལྟར། དེ་ལྟར་སློང་མོ་བ་དང་བླང་བྱ་བ། འདོད་དགུ་ཐོབ་པ་དག་གིས་དགའ་མི་འགྱུར་ཟེར། ད་བྱང་ཆུབ་སེམས་དཔའ་དེ་དཔེ་ཁྱད་པར་དུ་འཕགས་པ་ཡོད་རེད་ཟེར་བ་རེད། ད་ག་རེ་ཡོད་རེད་ཟེར་ལབ་ན། ཇི་ལྟར་བློ་ལྡན་བྱང་ཆུབ་སེམས་དཔའ་འདི་ནི་ཟེར། ཀུན་གཏོང་བ་ཟེར་ན་རང་ལ་ཡོད་པའི་དངོས་པོ་བདོག་པ་ཀུན་གཞན་ལ་གཏོང་གི་ཡོད་རེད་ཟེར། གཏོང་བ་དེ་དཔེ་ཞེ་པོ་དགའ་གི་རེད། དགའ་སྟངས་དེ་ག་འདྲས་དགའ་རེད་ཟེར་ན། དོན་གཉེར་སྐྱེ་བོ་དགའ་བས། དངོས་པོ་དོན་དུ་གཉེར་བའི་སྐྱེ་བོ་དེ་སོ་སོ་བསམ་པ་ཚིམ་པ་ཡིན་ན་དགའ་གི་ཡོད་རེད་བ། དེ་དགའ་བ་ནང་བཞིན་གྱི་བདག་ཉིད་དགའ་བ་ལྟར་རང་ཉིད་དགའ་གི་རེད་ཟེར། ད་དེ་འདྲའི་དགའ་བ་བྱང་ཆུབ་སེམས་དཔའ་དེ་ངོ་མ་དྲང་གནས་ད་དགའ་སྟངས་དེ་ག་རེ་རེད་ཟེར་ན། དཔེར་ན་དོན་གཉེར་སྐྱེ་བོའི་དགའ་བ་ཟེར་སྔོན་ལ་ལབ་ན་འགྲིག་གི་འདུག་དོན་གཉེར་སྐྱེ་བོ་དེ་དངོས་པོ་དོན་དུ་གཉེར་བའི་སྐྱེ་བོ་དེ་ཁོ་ལ་དངོས་པོ་དེ་རག་བྱས་པའི་བསམ་པ་ཚིམ་པ་ཡིན་ན་དཔེ་དགའ་འགྲོ་གི་རེད་བ། དེ་ནང་བཞིན་གྱི་བྱང་ཆུབ་སེམས་དཔའ་དེ་དགའ་འགྲོ་གི་རེད་ཟེར་རེད། ད་ཁོང་གཞན་ལ་སྦྱིན་པ་བཏང་བ་ཡིན་ན་བྱང་ཆུབ་སེམས་དཔའ་དེ་ཚོ་དགའ་འགྲོ་གི་ཡོད་རེད་ཟེར། དོ་དགོང་བཏང་བས་དགའ་བ་འགྲོ་གི་རེད། བྱང་ཆུབ་སེམས་དཔའ་དགའ་བ་དེ་ནང་བཞིན་གྱི་ག་རེ་ཟེར་ན། དེ་ལྟར་སློང་མོ་བ་དང་བླང་བྱ་བ། སློང་མོ་བ་དེ་ཚོ་བླང་བར་བྱ་བ་དངོས་པོ་དེ་འདོད་དགུར་ཐོབ་པ་དག་གིས་དགའ་མི་འགྱུར། ཁོ་རང་བླང་བར་བྱ་བའི་དངོས་པོ་དེ་ཁོ་རང་གང་འདོད་འདོད་ག་ཚོད་དགོས་དགོས་ཐོབ་པ་ཡིན་ན་ཡང་ཁོ་དགའ་གི་མ་རེད་གསུངས་རེད། ད་བྱང་ཆུབ་སེམས་དཔའ་དེ་ལ་དེ་འདྲའི་གི་དགའ་བ་ཡོད་རེད་དེ། ཡིན་ན་བྱང་ཆུབ་སེམས་དཔའ་གི་ཐུགས་དགྱེས་པ་ནང་བཞིན་གྱི་སློང་མོ་དེ་ལ་དེ་འདྲའི་དགའ་བ་ཡོད་མ་རེད། ཡིན་ཡང་གཞི་རྩའི་བྱས་ན་ག་རེ་རེད། སློང་མོ་དེ་ད་ཁོ་རང་གི་འདོད་པ་འཛོམས་ན་ཞེ་པོ་ཅིག་དགའ་དགོས་རེད་བ། བྱང་ཆུབ་སེམས་དཔའ་ལ་ཀྱང་ཐོས་པ་དགའ་དགོས་ཀྱི་རེད་བ། སྤྲད་མཁན་ལས་ཀྱང་ལེན་མཁན་དེ་ཐོས་པ་དགའ་དགོས་ཀྱི་རེད་དེ། ད་ཡིན་ན་ཡང་བྱང་ཆུབ་སེམས་དཔའ་དེ་འདྲས་མ་རེད། སློང་མོ་བ་དེ་ལས་ཀྱང་ཤུགས་ཆེན་པོ་དགའ་བོ་དེ་ཁོང་ལ་ཡོད་རེད་ཟེར། སྤྲད་ཐུབ་པ་དེ། དེའི་སྒོ་ནས་ག་རེ་རེད་ཟེར་ན། སློང་པ་པོ་ཚིམ་པས་དགའ་བ་ཟེར་དེ། ཨ་ནི། བཏང་བ་ལ་ནོར་དུ་སེམས་པ་ཟེར་དེ་རེད། བློ་ཅན་དོ་དགོང་བཏང་བས་ནོར་མེད་པ། བདག་ཉིད་ནོར་ལྡན་སེམས་པ་ཇི་ལྟ་བུར། སློང་བ་ལོངས་སྤྱོད་ཀུན་རྫོགས་བདག་ཉིད་དེ། དེ་ལྟར་ནོར་དང་ལྡན་པ་མི་སེམས་དོ་ཟེར་ཏེ། བློ་ཅན་བྱང་ཆུབ་སེམས་དཔའ་དེས་འདོད་དགུ་ཟེར་ན་དངོས་པོ་ཡོད་ཚད་ཕར་བཏང་ནས་ཟེར་བས། ནོར་མེད་པ་ཆགས་པ་རེད་ཟེར་བས། ཡིན་ན་ཡང་། ཁོ་རང་ཐུགས་བསམ་ལ་ག་རེ་ཡོད་རེད་ཟེར་ན། ད་དཔེ་བཏང་ན་དཔེ་ཡག་པོ་བྱུང་སོང་། ང་ཡག་ཤོས་འཇིགས་ཤོས་འཇོན་ཤོས་ཕྱུག་ཤོས་དེ་ཆགས་སོང་ཟེར། བདག་ཉིད་ནོར་དང་ལྡན་པ་སེམས་པ་དང་། རང་ཉིད་ད་ནོར་ཐམས་ཅད་ནང་ན་ཡག་ཤོས་ཆོག་ཤེས་རེད་ཟེར་ཡ་ཡོད། ཆོག་ཤེས་དེ་འགྲིག་འདུག་བསམ་བསམ་བྱུང་ན་ད་ག་རང་ཕྱུག་ཤོས་རེད་ལབ་ཀྱི་འདུག་དེ་ནང་བཞིན་གྱི་ཐམས་ཅད་སྦྱིན་པ་བཏང་ནས་ནོར་མེད་པ་ཆགས་སོང་ན་ད་ག་རང་ཁོ་ནོར་དང་ལྡན་པ་རེད་ཟེར་གོ་རེད། ད་བློ་ཅན་འདོད་དགུ་ཐམས་ཅད་དངོས་པོ་ཡོད་ཚད་ཐམས་ཅད་བཏང་ནས་ནོར་མེད་པ་ཆགས་པ་དེ་བདག་ཉིད་ནོར་དང་ལྡན་པ། ད་ངོ་མ་སྦྱིན་པའི་ཕ་རོལ་ཏུ་ཕྱིན་པ་ཉམས་ལེན་རྒྱ་ཆེན་པོ་ཅིག་བྱས་སོང་བ་ཡིན་ཏེ། རང་ཉིད་ནོར་དང་ལྡན་པ་དང་གཅིག་པ་ནོར་ཆེན་པོ་ལྡན་པ་རེད་སེམས་སོ། ནོར་ལྡན་སེམས་པ་ཇི་ལྟ་བར་ཟེར། སློང་བ་ལོངས་སྤྱོད་ཀུན་རྫོགས་བདག་ཉིད་ནི། ཇི་ལྟར་ནོར་དང་ལྡན་པ་མི་སེམས་སོ། ད་སློང་བ་པོ་དེ་ག་རེ་ཟེར་ན་ལོངས་སྤྱོད་ཀུན་རྫོགས་པ། ད་ལོངས་སྤྱོད་ཐམས་ཅད་ཁོང་ལ་གང་ཅི་ལ་ཅི་འདོད་པ་གང་ལ་གང་དགོས་པ་ཐམས་ཅད་ཚུར་ཐོབ་ནས་རེད་བ། ལོངས་སྤྱོད་ཀུན་རྫོགས་པའི་བདག་ཉིད་ནི་ཟེར། དེ་ལྟར་ནོར་དང་ལྡན་པར་མི་སེམས་སོ། རང་ཉིད་ནོར་ཞེ་པོ་ཅིག་ཕྱུག་པོ་ཡིན་བསམ་བསམ་ཅིག་སློང་བ་པོ་ད་དེ་འདྲ་སླེབས་ཀྱི་མ་རེད་ཟེར་རེད། ད་བྱང་ཆུབ་སེམས་དཔའ་དེ་དེ་འདྲ་བྱེད་ཀྱི་ཡོད་བཏང་བ་ཡིན་ན་ཡང་སློང་བ་པོ་དེ་ཚོ་དེ་འདྲ་སླེབས་ཀྱི་མ་རེད་ཟེར་རེད། ད་བྱང་ཆུབ་སེམས་དཔའ་དེ་དེ་ལས་ཀྱང་ཁྱད་པར་འཕགས་པ་སློང་བ་པོ་ཁོ་ལ་ཡོད་དགོས་རེད་དེ། ཁོ་ལས་མེད་པའི་བྱང་ཆུབ་སེམས་དཔའ་དེ་ཚོ་དེ་འདྲ་ཅིག་གང་ལྟར་ནོར་དང་ལྡན་ཟེར་ཐུགས་བསམ་དེ་ཡོད་རེད་ཟེར་རེད། དེའི་སྒོ་ནས་གཉིས་པ་བྱས། ད་གསུམ་པ་སློང་བ་པོ་ལ་ཕན་འདོགས་པར་སེམས་པ་ཟེར་ཏེ། ཇི་ལྟར་བློ་ལྡན་འདི་ནི་སྦྱིན་པ་བཟང་པོ་ཚུལ་བཞིན་དུ། དོན་གཉེར་ཚིམ་བྱེད་དེ་ལ་ཕན་ཆེན་འདོགས་པ་སེམས་པ་ལྟར། དེ་བཞིན་སློང་མོ་བ་དག་ཤིན་ཏུ་ནོར་མང་ཐོབ་ནས་ནི། སྦྱིན་པ་པོ་ལ་བརྙས་པའི་རྒྱུ་ཡིས་དྲིན་དུ་མི་བརྩིའོ་ཟེར། བློ་ལྡན་བྱང་ཆུབ་སེམས་དཔའ་འདི་ནི་ཟེར་རེད། ཨ་ནི་སྦྱིན་པ་བཟང་པོ་དཔེར་ན་སྦྱིན་པ་བཟང་པོ་དཔེར་ན་ལུས་གཏོང་བ་ལྟ་བུ་སོགས་པ། ཡང་ན་མ་དག་པའི་སྦྱིན་པ་མ་ཡིན་པ་སྦྱིན་པ་བཟང་པོ་ད་ཚུལ་བཞིན་དུ་གཏོང་གི་ཡོད་རེད་ཟེར། ཚུལ་བཞིན་དུ་བཏང་བ་དེ་དོན་གཉེར་ཚིམ་དུ་བྱས། ད་སྦྱིན་པ་དོན་དུ་གཉེར་བའི་སྐྱེ་བོ་དེ་ཚིམ་བྱས། ཚིམ་བྱས་ནས་དེ་ལ་ཕན་འདོགས་པར་སེམས་པ་ལྟར། ད་དེ་ལ་ཕན་དགོས་བསམ་ཕན་བཏགས་བྱས་ཕན་འདོགས་པར་སེམས་པ་ནམ་སེམས་ཀྱི་ཡོད་རེད་ཟེར། ད་དེ་ནང་བཞིན་གྱི་སློང་མོ་བ་དག་ཤིན་ཏུ་ནོར་མང་མཐོང་ནས། སློང་མོ་སློང་མཁན་དེ་ནི་ནོར་མང་པོ་ཞིག་ཐོབ་པ་ཡིན་ན་ཡང་ཟེར་བ། སྦྱིན་པ་པོ་ལ་རྙེད་པའི་རྒྱུ་ཡིས་དྲིན་དུ་མི་གཟོའོ། ད་སྦྱིན་པ་པོ་ལ་ཡང་རྒྱུ་མང་པོ་ཞེ་པོ་ཅིག་ད་སྦྱིན་པ་པོ་ལ་དེ་ལ་རག་པ་ཡིན་སོང་དུས་ད་ཁོ་ངོ་མ་བཀའ་དྲིན་ཆེན་པོ་རེད་ཟེར། དྲིན་ཅན་དུ་བརྩི་དགོས་རེད་དེ་དྲིན་ཅན་བརྩི་གི་མ་རེད་ཟེར། ད་ཡིན་ན་ཡང་དྲིན་ཅན་མ་བརྩི་བ་ཡིན་ན་ཡང་བྱང་ཆུབ་སེམས་དཔའ་དེ་ཚོ་ཁོ་ལ་ཡང་ག་ཅི་ལ་ཅི་དགོས་སྤྲད་བྱས་ནས་ཁོའི་འདོད་པ་ཚིམ་བྱས་ད་དུང་ཁོ་ལ་ཕན་ཐོགས་པར་བྱེད་དགོས་བསམ་པའི་ཐུགས་བསམ་རྒྱ་ཆེན་པོ་ཅིག་ཡོད་རེད་ཟེར་བ་རེད། དེ་ག་རེ་ཟེར་ན་སློང་བ་པོ་ལ་ཕན་ཐོགས་པར་སེམས་པ་ཟེར་དེ་རེད། གསུམ་པ་འདི་རེད་བ། སློང་བ་པོ་རང་དགར་སྤྱོད་པའི་དགའ་བ་ཟེར་དེ་བཞི་པ་འདི་རེད། དེ་ནི་ག་རེ་རེད་ཟེར་ན་འདི་རེད། ལམ་གྱི་འབྲས་མཆོག་ལྡན་པའི་ཤིང་ལས་ལོངས་སྤྱོད་ཇི་ལྟར་བ། ལུས་ཅན་རྣམས་ནི་གང་གི་ནོར་རྫས་རྒྱ་ཆེར་བླངས་ནས་ནི། བདག་ཉིད་དོག་དང་བྲལ་བར་རབ་སྙོམས་སྤྱོད་པ་བྱེད་པ་ལ་དགའ་བ། སྟན་འགའ་ལོངས་སྤྱོད་ཅན་དེ་བྱང་ཆུབ་སེམས་དཔའ་ལས་གཞན་མིན་ཟེར་ཏེ། ད་འདི་རེད། ལམ་གྱི་འབྲས་མཆོག་ལྡན་པའི་ཤིང་ལས་ཇི་ལྟར་ལོངས་སྤྱོད་པ། ད་ལམ་ཀ་འགྲོ་དུས་སྐབས་ལ་ཡང་ལམ་གྱི་གཡས་གཡོན་དེ་ཚོ་ལ་དཔེ་འབྲས་བུ་མཆོག་དང་ལྡན་པ། དཔེ་འབྲས་བུ་ཞིམ་པོ་དང་ལྡན་པའི་ཅིག་དེ་འདྲའི་གི་ཤིང་སྡོང་ལས། ལོངས་སྤྱོད་ཇི་ལྟ་བར་ཟེར། མི་དེ་ཚོ་ལོངས་སྤྱོད་ཀྱི་རེད། ལོངས་སྤྱོད་སྟངས་དེ་ག་འདྲའི་ལོངས་སྤྱོད་ཀྱི་རེད་ཟེར་ན། ད་ཅིག་ཁོ་ལམ་གྱི་དཀྱིལ་མའི་གི་ལམ་ཀ་གཡས་གཡོན་གྱི་ཤིང་སྡོང་ཡིན་སོང་དུས་ཨ་ནི་ཅིག་མི་ཡིས་ཅིག་བཀའ་བཀྱོན་བཏང་འོང་ཟེར་ནས་ཞེད་སྣང་དང་གང་ཡང་མེད་པ་ཅིག་ཁོ་དོགས་པ་རྣམ་རྟོག་གང་ཡང་མེད་པ་ཅིག་ཡིན་ཤག་ཤག་བྱས་ནས་མར་ཕབ་བྱས་ཟ། ཨ་ནི་དཔེ་སྐྱིད་པོ་བཏང་བྱེད་ཀྱི་ཡོད་རེད་ཟེར་གི་རེད། དཔེ་དེ་ནང་བཞིན་གྱི་ལམ་གྱི་འབྲས་མཆོག་ལྡན་པའི་ཤིང་ལས་ལོངས་སྤྱོད་ཇི་ལྟ་བར། ལུས་ཅན་རྣམས་ཀྱིས་གང་གི་ནོར་རྫས་རྒྱ་ཆེར་བླངས་ནས། ད་ལུས་ཅན་སེམས་ཅན་རྣམས་ཀྱིས་སྦྱིན་པ་གཏོང་མཁན་དེ་ལས་གང་གི་ནོར་རྫས་དེ་ཚོ་རྒྱ་ཆེན་པོ་ཚུར་ལ་བླངས་བྱས། བླངས་པ་ཙམ་མ་ཟད་བདག་ཉིད་དོག་པ་དང་བྲལ་བ་ཅིག་དཔེ་ཡིན་ཤག་ཤག་བྱས་ནས་ལེན་གྱི་ཡོད་རེད་བ། བདག་ཉིད་དོག་པ་དང་བྲལ་བ་བྱས་ནས་བླངས། བླངས་མ་ཟད་རང་ཉམས་སྤྱོད་པར་བྱེད་པ་ལ། རང་གི་ཉམས་ཇི་དགར་སྤྱོད་ཀྱི་ཡོད་རེད། སོ་སོ་ག་རེ་དགའ་དགའ་ནང་བཞིན་རང་ཉམས་ཇི་དགར་རང་ཉམས་སྤྱོད་པར་ཟེར། རང་ཉམས་ཇི་དགའ་དགའ་ཅིག་ག་དགའ་དགའ་ཅིག་སྤྱོད་ཀྱི་ཡོད་རེད་ཟེར་རེད་ཁོ། ཤིང་ཏོག་དེ་ཅིག་ཚུར་དོག་པ་དང་བྲལ་བའི་སྒོ་ནས་བླངས། ཨ་ནི་ཁོ་རང་ཅིག་སེམས་ལ་གང་འདོད་འདོད་བྱས་ནས་ཟ་གི་ཡོད་རེད། ཟ་ལེ་ཟ་གཡུག་ལེ་གཡུག་བྱེད་ཀྱི་ཡོད་རེད་བ། དེ་ནང་བཞིན་གྱི་ཨ་ནི་ལུས་ཅན་སེམས་ཅན་དེ་ཚོ་ཡིན་ན་ཡང་སྦྱིན་པ་བཏང་མཁན་དེ་ལས་ནོར་རྒྱ་ཆེན་པོ་ཅིག་བླངས། བླངས་ནས་དོག་པ་མེད་པ་ཅིག་ཁོང་ངོ་མ་ད་ནི་རང་ཉམས་སྤྱོད་པ་ཟེར། རང་གི་ཉམས་ཅི་དགའ་དགའ་ཅིག་སྤྱོད་པ་བྱེད་ཀྱི་ཡོད་རེད། བེད་སྤྱོད་བཏང་གི་ཡོད་རེད་ཟེར། སྟན་འགའ་ལོངས་སྤྱོད། ད་དེ་འདྲའི་ལས་ཀྱང་བྱང་ཆུབ་སེམས་དཔའ་དེ་ཚོ་དཔེ་སྦྱིན་པ་བཏང་གི་ཡོད་རེད་རོ། སེམས་ཅན་དེ་ཚོ་དེ་ཙམ་དེ་ཙམ་ཅིག་ད་གང་ལྟར་བཟོ་ལྟ་ཞེ་དྲག་མེད་པ་ཡིན་ན་ཡང་ནི་ཁོང་ཐུགས་སྙིང་རྗེ་ཆེན་པོ་བྱས་ནས་དཔེ་ཉམས་ལེན་ཤུགས་ཆེན་པོ་ཅིག་སེམས་ཅན་གྱི་ཆེད་དུ་གཞན་དོན་རྒྱ་ཆེན་པོ་ཅིག་བྱེད་ཀྱི་ཡོད་རེད། ད་དེ་འདྲའི་དེ་ཚོ་ལ་ཡང་སྟན་འགའ་དགའ་བའི་ལོངས་སྤྱོད་ཅན་བྱང་ཆུབ་སེམས་དཔའ་དེ་ནི་སུ། ལོངས་སྤྱོད་ཅན་དེ་ནི་སུ་རེད། ད་དེ་འདྲའི་ལ་ཡང་སྟན་འགའ་དགའ་བའི་ལོངས་སྤྱོད་ཅན་དེ་བྱང་ཆུབ་སེམས་དཔའ་ལས་གཞན། བྱང་ཆུབ་སེམས་དཔའ་ལས་གཞན་མིན་ཟེར། ད་བྱང་ཆུབ་སེམས་དཔའ་མ་གཏོགས་གཞན་པ་ཁྱོན་ནས་མ་རེད་གསུངས་རེད། ད་འཇིག་རྟེན་ནང་ལ་ཡ། མི་སྤྱོད་པ་ངན་པོ་དེ་ལ་ཡག་པོ་བྱེད་མཁན་དེ་ཡང་ན་སོ་སོའི་ཨ་མ་དེ་ཡིན་དགོས་ཀྱི་འདུག་བ། སོ་སོའི་ཨ་མ་དེ་སྤུ་གུ་དེ་སྤྱོད་པ་ག་ཚོད་སྡུག་ཅག་བྱས་པ་ཡིན་ན་ཁོ་ལ་ཡག་པོ་རྐྱང་རྐྱང་གི་བསམ་བློ་བཏང་བ་མ་གཏོགས་སྤུ་གུ་དེ་ལ་སྡུག་ཅག་བསམ་བློ་བཏང་གི་མ་རེད་བ། ཡང་ན་ཨ་མ་ཡིན་དགོས་ཀྱི་རེད། ད་ཡང་ན་སུ་ཡིན་དགོས་རེད། བྱང་ཆུབ་སེམས་དཔའ་མ་གཏོགས་འགྲོ་ས་ཡོད་མ་རེད་བ། སྙིང་རྗེ་ཅན་ཅིག་ཡིན་རེད་མ་གཏོགས་གཞན་ཅིག་ཕ་ལ་ག་ཚོད་བྱས་པ་ཡིན་ན་ཞེ་པོ་ཞེ་པོ་བསམ་བློ་མི་བཏང་དེ་ལ་ད་དུང་ཡག་པོ་མུ་མཐུད་ནས་བྱེད་བསྡད་མཁན་དེ་ཡང་ན་བྱང་ཆུབ་སེམས་དཔའ་ཡིན་དགོས་རེད་དེ། ཡང་ན་སོ་སོའི་ཨ་མ་ཡིན་དགོས་རེད་བ། ད་འདི་ཚིག་ལྟ་དུས་སྐབས་ལ་ཡ་གོང་མ་དེ་ཚོ་ཏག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 ་གོང་མ་དེ་ཚོ་ཡ་དཔེ་བྱང་ཆུབ་སེམས་དཔའ་དེ་ཞེ་པོ་བྱེད་ཀྱི་རེད་ཟེར་རེད་མ་འོག་ལ། དཔེ་ནོར་ལོངས་སྤྱོད་ཐམས་ཅད་བཏང་བྱས་ཞེ་པོ་ཅིག་བྱས་པ་ཡིན་ན་ཡང་ནི་དཔེ་བཏང་ནས་སོ་ཞེ་པོ་དགའ་བ་ཐོབ་ཡོང་གི་རེད་དེ། ཡིན་ན་ལེན་མཁན་དེ་དེ་ཙམ་དགའ་བོ་མེད་པ་ཅིག་ད་ངོ་མ་དྲང་གནས་འོག་ནས་བྱང་ཆུབ་སེམས་དཔའ་དེ་ཚོ་དཔེ་ནོར་ཞེ་པོ་བཏང་རང་ཉིད་ཨ་ནི་ནོར་ཞེ་པོ་བཏང་ན་ཡང་ནོར་ཅི་ཡང་མེད་པ་ཆགས་ན་ད་དུང་ནོར་དང་ལྡན་བསམ་མཁན་ཡོད་རེད་ཟེར། ད་དེ་ནང་བཞིན་གྱི་སློང་མོ་བ་དེ་ཚོ་ནོར་ག་ཚོད་བྱུང་བ་ཡིན་ན་ཡང་ནོར་དང་ལྡན་པ་མི་སེམས་པ། གཉིས་བྱས། ད་དེའི་འོག་ལ་ཡང་བྱང་ཆུབ་སེམས་དཔའ་དེ་ཚོ་དཔེ་ངོ་མ་དྲང་གནས་ཀྱི་སློང་མོ་བ་དག་ལ་ཕན་པའི་བསམ་བློ་སྒོ་ནས་སོ་ཁོ་ལ་ག་རེ་དགོས་དགོས་ཚང་མ་སྤྲད་ཡོང་གི་ཡོད་རེད་ཟེར། སྤྲད་པ་ཡིན་ན་ཡང་འོག་མ་དེ་བཀའ་དྲིན་མི་དྲན་པ་ཅིག་རེད་བ། ད་དེ་ནང་བཞིན་གྱི་ད་ལྟ་འདི་དེ་རེད་དོ། དཔེ་ཤིང་འདི་ལམ་ཁའི་དཀྱིལ་ནས་ཤིང་སྡོང་ལ་དཔེ་དོགས་པ་མེད་པ་ཅིག་སོ་སོ་གང་འདོད་འདོད་ལ་ལོངས་སུ་སྤྱོད་པ་ནང་བཞིན་བྱས་བྱས་ནས། བྱང་ཆུབ་སེམས་དཔའ་དེ་ཚོ་སེམས་ཅན་དེ་ཚོ་ལ་ཡང་དཔེ་སེམས་ཅན་དེ་ཚོ་བྱང་ཆུབ་སེམས་དཔའི་སྐུ་མདུན་ནས་ནོར་ལོངས་སྤྱོད་རྒྱ་ཆེན་པོ་བླངས། དོགས་པ་དང་བྲལ་བ་རང་གང་འདོད་འདོད་དུ་སྤྱོད་པ་བྱས། ད་དེ་འདྲ་བྱེད་མཁན་དེ་ཚོ་ལ་ཡང་ནི་ད་དུང་དཔེ་གཞན་དོན་བྱེད་བསྡད་མཁན་ཡག་པོ་བྱེད་བསྡད་མཁན་དེ་ད་བྱང་ཆུབ་སེམས་དཔའ་ལས་གཞན་མ་ཡིན་པ་དེ་སུ་རེད། ད་བྱང་ཆུབ་སེམས་དཔའ་ཁོ་ན་རེད་ཟེར་བ་རེད། དེའི་སྒོ་ནས་ག་རེ་ཟེར་ན། སློང་པ་པོ་རང་དགར་སྤྱོད་པ་དགའ་བ་ཟེར་དེ་རེད། ད་གཉིས་པ་བརྩོན་འགྲུས་རེད། བརྩོན་འགྲུས་ཀྱི་ཡོན་ཏན་ལ་གཉིས། མདོར་བསྟན་པ། བརྩོན་འགྲུས་ཀྱི་ཡོན་ཏན་ལ་མདོར་བསྟན་པ་དང་ཨ་ནི་རྒྱས་པར་བཤད་པ་གཉིས་ཡོད་པའི་ནང་ནས། དང་པོ་མདོར་བསྟན་པ་དེ་རེད། བརྩོན་འགྲུས་ད་སྦྱིན་པ་དེ་རེད་བ། ད་བརྩོན་འགྲུས་དེ་རེད། གཙོ་དང་དེ་རྒྱུའི་ལས་ཀྱི་དབྱེ་བ་དང་། རྣམ་པའི་དབྱེ་བ། རྟེན་གྱི་དབྱེ་བ་དང་། བར་ཆད་རྣམ་བཞི་གཉེན་པོ་དབྱེ་བ་ཡིས། བརྩོན་འགྲུས་ཡོངས་ཤེས་བྱ་ཞེས་རབ་ཏུ་བསྟན་ཟེར་ཏེ། ད་བརྩོན་འགྲུས་འདི་མདོར་བསྟན་པའི་སྒོ་ནས་འདི་འདྲའི་སྒོ་ནས་ཤེས་པར་བྱ་དགོས་རེད་ཟེར། མདོ་ཡི་ནང་ལ་གསུངས་ཡོང་འདུག་ཟེར། དང་པོ་བརྩོན་འགྲུས་འདི་གཙོ་བོ་དགེ་བའི་གཙོ་བོར། བརྩོན་འགྲུས་འདི་དགེ་བའི་གཙོ་བོར་ཡིན་པ་བསྟན་པ་དང་གཅིག་དེ་ཡི་རྒྱུ་ཟེར་ཏེ་ཨ་ནི། ད་ལྟ་འདི་རེད། རྒྱུ་ཡིན་པ། བརྩོན་འགྲུས་དེ་དགེ་བ་ཐམས་ཅད་ཀྱི་རྒྱུ་ཡིན་པར་བསྟན་པ་རེད། རྒྱུ་ཡིན་པ་དང་། དེ་ནི་ལས་ཀྱི་དབྱེ་བ་ཟེར། བརྩོན་འགྲུས་ཀྱི་ ལས་ཀྱི་དབྱེ་བ་བསྟན་པ་རེད། རྣམ་པའི་རབ་དབྱེ་བསྟན་པ་རེད། ཨ་ནི་རྟེན་གྱི་དབྱེ་བ་བསྟན་པ་རེད། བར་ཆད་རྣམ་ཤེས་ཀྱི་གཉེན་པོ་གི་དབྱེ་བ་བསྟན་པ་རེད། ད་འདི་ཚོ་འོག་ནས་རིམ་པས་བཞིན་སླེབས་ཡོང་འདུག་དེ་འདྲའི་གི་བརྩོན་འགྲུས་དེ་ལྟ་བུའི་སྒོ་ནས་རེད་བ། དོན་དག་དོན་རྣམ་པ་གཙོ་བོ་ཡིན་པ། རྒྱུ་ཡིན་པ། ཨ་ནི་ལས་ཀྱི་དབྱེ་བ། རྣམ་པའི་གི་རབ་དབྱེ། རྟེན་གྱི་དབྱེ་བ། བར་ཆད་ད་ལྟ་རྣམ་ཤེས་ཀྱི་གཉེན་པོ་གི་དབྱེ་བ་བྱས་ནས་སུ་དོན་རྣམ་པ་དྲུག་འདྲ་བོ་ཆགས་འོང་འདུག་དེ་འདྲའི་སྒོ་ནས་བརྩོན་འགྲུས་ཡོངས་སུ་ཤེས་པར་བྱ་ཞེས་མདོ་ལས་བསྟན་ཡོད་རེད། ད་འདིར་མདོ་ལས་བསྟན་ཚུལ། ད་མ་བརྩོན་འགྲུས་ཀྱི་རྒྱས་པར་བཤད་པ་ལ། ད་འདི་དེ་ཚོ་མ་རེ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 ་བཞིན་དུ་བཤད་ཡ་རེད། དང་པོ་རྒྱས་པར་བཤད་པ་ལ་དྲུག་ཡོད་པའི་ནང་ནས་དང་པོ་འདི་རེད། དགེ་བའི་གཙོ་བོར་བསྟན་པ་ཟེར། ད་བརྩོན་འགྲུས་དེ་དགེ་བའི་གཙོ་བོ་རེད་བཤད་པ་རེད་བ། དང་པོ་གཙོ་བོ་དང་ཟེར་དེ་འདི་མ་འགྲེལ་བ་རྒྱག་རེད། དགེ་བའི་ཚོགས་ཀྱི་ནང་ན་བརྩོན་འགྲུས་མཆོག་ཟེར་དེ་རེད། ད་དགེ་བ་ཚོགས་ཐམས་ཅད་ཀྱི་ནང་ནས་བརྩོན་འགྲུས་ཀྱི་མཆོག་རེད། མཆོག་རེད་ཟེར། ད་ག་རེ་བྱས་ནས་དགེ་བ་ཐམས་ཅད་ཉིད་ནི་བརྩོན་འགྲུས་ཀྱི་མཆོག་རེད་ལབ་དུས་ག་ལ་ཡ། ད་དེ་འདི་གཉིས་པ་དེ་བསྟན་པ་རེད། དང་དེ་ཡི་གཙོ་བོ་ཟེར་བྱུང་བ་རེད་བ། ད་གཉིས་པ་དེ་ག་རེ་བྱུང་རེད་ཟེར་ན་དེ་ཡི་རྒྱུ་ཟེར་དེ་ད་འདི་རེད། རྒྱུ་ཟེར་དེ། འདི་ལྟར་དེ་ལ་བརྟེན་ནས་དེ་རྗེས་ཐོབ་ཟེར་དེ་རྒྱུ་ཟེར་གཉིས་པ་དེ་བསྟན་པ་རེད། རྐང་པ་རེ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 ་བྱས་ནས་ཁོ་གཉིས་ལ། ད་དེ་རྒྱུ་དེ་ག་རེ་རེད་ཟེར་ན། ད་ལྟ་ང་ཚོ་ཡི་རོང་སྟོན་གྱི་འགྲེལ་པའི་ནང་ལ་ཡ་དེ་རྒྱུ་བསྟན་པ་ཟེར་དེ་ཆེད་དུ། ཨ་ནི་ག་རེ་བྱས་ནས་ཡིན་ཟེར་ཅིའི་ཕྱིར་ན་ཟེར་ལབ་པའི་སྐབས་ལ་ད་དེ་རྒྱུ་ཡིན་པ་བསྟན་པ་ཟེར་དེ་འགྲོ་དགོས་རེད། ད་རྒྱུ་ཡིན་པ་བསྟན་པ་དེ་ག་རེ་ཟེར་འདི་ལྟར་དེ་ལ་བརྟེན་ནས་དེ་རྗེས་ཐོབ་ཟེར་དེ་རེད། ཅིའི་ཕྱིར་ཟེར་ལབ་ན་དེ་རྒྱུ་བསྟན་པ་ཟེར་དེ་གཉིས་པ་འགྲོ་གི་རེད། ག་རེ་ཟེར་ན་འདི་ལྟར་ཟེར་རྒྱུ་བསྟན་པ་འདི་རེད་ཟེར་འདི་ལྟར་ཟེར། དེ་ལ་བརྟེན་ནས་དེ་རྗེས་ཐོབ་ཟེར་ཏེ། བརྩོན་འགྲུས་དེ་ལ་བརྟེན་ནས་ཨ་ནི་ག་རེ་ཟེར་ན་དགེ་བའི་ཆོས་དེ་དག་ཐམས་ཅད་རྗེས་སུ་ཐོབ་ཡོང་གི་རེད་ཟེར། ད་རྒྱུ་བརྩོན་འགྲུས་དེ་ལ་བརྟེན་ནས་དགེ་བའི་ཆོས་ཐམས་ཅད་ཐོབ་ཡོང་གི་སོང་དུས་ད་ངོ་མ་ཁོ་དེ་རྒྱུར་བསྟན་པ་རེད། འདི་ལྟར་དེ་ལ་བརྟེན་ནས་དེ་རྗེས་ཐོབ། བརྩོན་འགྲུས་དེ་ལ་བརྟེན་ནས་ཟེར་དགེ་བའི་ཆོས་དེ་དག་ཐམས་ཅད་རྗེས་སུ་ཐོབ་དགོས་པ་རེད། བརྩོན་འགྲུས་དེ་ལ་བརྟེན་ནས་དགེ་བའི་ཆོས་ཐམས་ཅད་ཐོབ་ཡོང་ཚུལ་ནི་བརྩོན་འགྲུས་དེ་རྒྱུ་ལྟ་བུ་ཅིག་ཨ་མ་ལྟ་བུ་ཅིག་ཆགས་འགྲོ་གི་ཡོད་རེད་གསུངས་རེད། དེའི་སྒོ་ནས་གཉིས་པ་དེ་བསྟན་པ་རེད། ད་ལྟ་དེ་འདི་རེད། གཙོ་དང་དེ་རྒྱུ་ཟེར། ད་བརྩོན་འགྲུས་དེ་ཐམས་ཅད་ཀྱི་རྒྱུ་ཡིན་པ་བསྟན་པ་རེད། ད་དེ་གི་ལས་ཀྱི་དབྱེ་བ་ཟེར་དེ་རེད། གསུམ་པ་དེ་རེད། ས་བཅད། ལས་ཀྱི་དབྱེ་བ་དེ་འདིར། བརྩོན་འགྲུས་ཀྱིས་ནི་མོད་ལ་བདེ་གནས་མཆོག་བརྩོན་འགྲུས་བདེ་དང་འཇིག་རྟེན་རྟོགས་པ་འགྲུབ། བརྩོན་འགྲུས་ཀྱིས་ནི་སྲིད་སྤྱོད་འདོད་པ་ཐོབ། བརྩོན་འགྲུས་ཀྱིས་ནི་དག་པ་རབ་ལྡན། དག་པ་རབ་གྱུར་ལྡན། བརྩོན་འགྲུས་ཀྱིས་ནི་འཇིག་ཚོགས་འདས་ནས་གྲོལ། བརྩོན་འགྲུས་ཀྱིས་ནི་བྱང་ཆུབ་མཆོག་སངས་རྒྱས་ཟེར་བར་དུ་རེད། བརྩོན་འགྲུས་ཀྱིས་ནི་མོད་ལ་བདེ་གནས་ཐོབ་ཟེར་དེ་ག་རེ་རེད་ཟེར་ན། ད་བརྩོན་འགྲུས་དེ་མོད་ལ་ཟེར་ན་དེའི་མོད་ལ་ཟེར་སྐད་ཆ་རེད། གང་ལྟར་མཐོང་ཆོས་ལ་བདེ་གནས་ཟེར་དེ། བརྩོན་འགྲུས་ཀྱིས་མཐོང་ཆོས་བདེ་གནས་ཡང་ཐོབ་ཀྱི་རེད་ཟེར། མཐོང་བའི་ཆོས་འདི་ལ་བདེ་བར་གནས་པ་ཡང་ཐོབ་ཀྱི་རེད། མཐོང་ཆོས་བདེ་གནས་ཡང་ཐོབ་ཀྱི་རེད། ཨ་ནི་སྐྱེ་བ་རྗེས་མ་ལ་ཡ་ཕྱི་མ་ལ་འཇིག་རྟེན་པ་དང་འཇིག་རྟེན་ལས་རྟོགས་པ་གྲུབ་དང་འཇིག་རྟེན་ལས་པ་དང་འཇིག་རྟེན་པའི་རྟོགས་པའི་དངོས་གྲུབ་ཐམས་ཅད་ཡང་གྲུབ་ཀྱི་རེད་གསུངས་རེད། ད་དངོས་གྲུབ་ཐམས་ཅད་ཐོབ་ཀྱི་རེད། སྐྱེ་བ་ཕྱི་མར་འཇིག་རྟེན་པ་དང་འཇིག་རྟེན་ལས་འདས་པའི་རྟོགས་པ་གྲུབ་དངོས་གྲུབ་ཐམས་ཅད་ཡང་གྲུབ་ཀྱི་རེད། ད་འཇིག་རྟེན་པའི་རྟོགས་པ་དེ་ག་འདྲས་གྲུབ་ཀྱི་རེད་ཟེར་ལབ་དུས་སྐབས་ལ་དང་པོ་འཇིག་རྟེན་པ་རེད། བརྩོན་འགྲུས་ཀྱིས་ནི་སྲིད་སྤྱོད་པ། བརྩོན་འགྲུས་ཀྱིས་ནི་སྲིད་སྤྱོད་འདོད་པ་ཐོབ་ཟེར་དེ་རེད། བརྩོན་འགྲུས་ཀྱིས་ནི་སྲིད་པ་ན་སྤྱོད་པའི་འདོད་པའི་བདེ་བ་ཐམས་ཅད་ཡང་ཐོབ་ཀྱི་རེད་ཟེར། ད་སྲིད་པའི་བདེ་བ་ཐམས་ཅད་ཡང་བརྩོན་འགྲུས་ལ་བརྟེན་ནས་ཐོབ་ཀྱི་རེད། བརྩོན་འགྲུས་ཀྱིས་ནི་སྲིད་པ་ན་སྤྱོད་པའི་འདོད་པའི་བདེ་བ་ཡང་ཐོབ་ཀྱི་རེད། བརྩོན་འགྲུས་ཀྱིས་ནི་དག་པ་རབ་གྱུར་ལྡན་ཟེར། བརྩོན་འགྲུས་ཀྱིས་ནི་ཟེར་རེད། དག་པ་རབ་གྱུར་ཟེར་ན་འདི་དག་པ་རབ་ཏུ་གྱུར་བ་ཟེར་དེ་འདི་འདྲས་ཀྱི་གོ་དགོས་རེད་ཟེར་ན། སྤྱིར་བཏང་དག་པ་ཟེར་དེ་ཉོན་མོངས་དག་པ་ཟེར་སྐད་ཆ་རེད་རོ། ཉོན་མོངས་ལ་དག་འགྲོ་མཁན་འདི་རེད་སྐད་ཆ་རེད་ཡ། འདི་བརྩོན་འགྲུས་ཀྱི་དག་པ་རབ་ཏུ་གྱུར་བ་ཟེར་དེ་སུ་ལ་གོ་ཡ་རེད་ཟེར་ན། དག་པ་རབ་ཏུ་གྱུར་བ་དག་པ་ཡིན་པ་ཅིག་ལ་ཡིན་ན་ཡང་གཏན་དུ་བ་མ་ཡིན་པ་འགྱུར་འགྲོ་མཁན་ཅིག་ལ་གོ་དགོས་རེད། ཁོ་ཡང་ཡར་ལ་ཆག་ཡང་ཉམས་འགྲོ་མཁན་རེད་བ། ཁོ་ད་ག་རང་ཁོང་བསྡད་སྡོད་མཁན་མ་ཡིན་པ། སུ་ལ་གོ་ཡ་རེད་ཟེར་ན་འདི་བསམ་གཏན་དུ་ལ་གོ་ཡ་རེད་ཟེར་བ། དག་པ་རབ་ཏུ་གྱུར་བ་ཅིག་དག་པ་རབ་ཏུ་གྱུར་བ་འདི་བསམ་གཏན་དང་གཟུགས་མེད་དུ་ཚོ་རེད། འོ་ད་དེ་ཚོ་ཡང་ཐོབ་ཡོང་རེད། བརྩོན་འགྲུས་ཀྱིས་ནི་དག་པ་རབ་ཏུ་གྱུར་བ་ཟེར་ན་དག་པ་རབ་ཏུ་གྱུར་བ་དང་ལྡན་པ་ཟེར་དེ་གཟུགས་མེད་དང་བསམ་གཏན་དུ་ཚོ་གོ་རེད། བསམ་གཏན་དང་ཟག་མེད་དུ་དག་པ་རབ་ཏུ་གྱུར་བ་ཟེར་དེ་ཁོ་ཅིག་ཉོན་མོངས་ལས་དག་པ་དེ་ཡང་ཐོབ་པ་ཡིན་ན་ཡང་ཡང་འཇིགས་པ་ཉམས་ནས་སུ་མ་སླེབས་ཡོང་དོ། དེའི་ཟུར་ཁོ་དག་པ་རབ་ཏུ་གྱུར་བ་ཟེར་གི་རེད། དག་པ་རབ་ཏུ་གྱུར་བ་དང་ལྡན་པ་བསམ་གཏན་བཞི་དང་གཟུགས་མེད་དུ་ཚོ་ཡང་ཐོབ་ཀྱི་རེད་ཟེར། བརྩོན་འགྲུས་ལ་བརྟེན་ནས། ཨ་ནི་བརྩོན་འགྲུས་ཀྱིས་ནི་འཇིག་ཚོགས་འདས་ལས་གྲོལ་ཟེར། ད་བརྩོན་འགྲུས་ལ་བརྟེན་ནས་འཇིག་ཚོགས། འཇིག་ཚོགས་ལ་ལྟ་བ་ལས་འདས་ནས་གྲོལ་བ་སུ་རེད་ཟེར་ན་དགྲ་བཅོམ་པའི་གོ་འཕང་ཐོབ་ཀྱི་རེད་ཟེར། ད་འཇིག་ལྟ་ལས་འདས། འཇིག་ལྟ་ལས་གྲོལ་བ་དགྲ་བཅོམ་པའི་གོ་འཕང་ཡང་ཐོབ་ཀྱི་རེད་ཟེར། འཇིག་ཚོགས་ཀྱི་ལྟ་བ་ལས་འདས་ནས་གྲོལ་བ་དགྲ་བཅོམ་པའི་གོ་འཕང་ཡང་ཐོབ་ཀྱི་རེད། བརྩོན་འགྲུས་ཀྱིས་ནི་བྱང་ཆུབ་མཆོག་སངས་རྒྱས། ད་བརྩོན་འགྲུས་ལ་བརྟེན་ནས་བྱང་ཆུབ་མཆོག་མངོན་པར་རྫོགས་པ་སངས་རྒྱས་གོ་འཕང་ཡང་ཐོབ་ཡོང་གི་ཡོད་རེད་ཟེར། དེའི་སྒོ་ནས། ད་འདི་མ་གཏོགས་འདི་རེད། འདི་རེད། བརྩོན་འགྲུས་ཀྱིས་ནི་སྲིད་སྤྱོད་འདོད་པར་ཐོབ། བརྩོན་འགྲུས་ཀྱིས་ནི་དག་པ་རབ་དག་གྱུར་ཟེར་བའི་སྐབས་སུ་འཇིག་རྟེན་པའི་དངོས་གྲུབ་འདི་རེད། ད་འཇིག་རྟེན་ལས་འདས་པའི་དངོས་གྲུབ་འདི་ག་རེ་ཟེར་ན། བརྩོན་འགྲུས་ཀྱིས་ནི་འཇིག་ཚོགས་འདས་ནས་དགྲ་བཅོམ་པ་ཐོབ་ཡ་དང་། བརྩོན་འགྲུས་ཀྱིས་ནི་སངས་རྒྱས་གོ་འཕང་ཐོབ་ཡ་དེ་བརྩོན་འགྲུས་ཀྱིས་འཇིག་རྟེན་ལས་འདས་པའི་དངོས་གྲུབ་འདི་རེད། འོ་དེའི་སྒོ་ནས་ལས་ཀྱི་དབྱེ་བ་ཟེར་དེ་རེད། ད་བརྩོན་འགྲུས་ཀྱི་བྱེད་ལས་འདི་འདྲ་བྱེད་ཀྱི་རེད་ཟེར་རེད། ད་བརྩོན་འགྲུས་ཀྱི་རྣམ་པའི་དབྱེ་བ་ཟེར་དེ་རེད། ས་བཅད་བཞི་པ། ཨ་ནི་གཞན་ཡང་ཉམས་དང་འཕེལ་བའི་བརྩོན་འགྲུས་དང་། ཐར་བའི་དབང་དང་མི་མཐུན་ཕྱོགས་སྤངས་བཞིན། དེ་ཉིད་རབ་ཞུགས་ཡོངས་སུ་སྒྱུར་བྱེད་པ། བརྩོན་འགྲུས་དོན་ཆེན་ཉེ་ཚེ་གཞན་དུ་འདོད་ཟེར་བ་དེ་རེད། ད་གཞན་ཡང་ནི་བརྩོན་འགྲུས་ལ་ག་རེ་རེད་ཟེར་ན། ཉམས་པ་དང་ཟེར་དེ་མི་དགེ་བ་ཉམས་པ་དང་། འཕེལ་བ་ཟེར་ནི་དགེ་བ་གོང་དུ་འཕེལ་བར་བྱེད་པའི་བརྩོན་འགྲུས་རེད། མི་དགེ་བ་ཉམས་པ་དང་དགེ་བ་གོང་དུ་འཕེལ་བའི་བརྩོན་འགྲུས་དེ་ག་རེ་ཟེར་ན་ཡང་དག་སྤོང་བ་བཞིའི་གནས་སྐབས་ཀྱི་བརྩོན་འགྲུས་དེ་ལ་ལབ་ཀྱི་ཡོད་རེད་ཟེར། མི་དགེ་བ་མར་ཉམས་སུ་བཅུག་པ་དང་དགེ་བ་གོང་འཕེལ་དུ་གཏོང་མཁན་དེ་བརྩོན་འགྲུས་དེ་ཡང་དག་སྤོང་བ་བཞིའི་གནས་སྐབས་ཀྱི་བརྩོན་འགྲུས་བྱེད། ཐར་བ་ལ་དབང། ཐར་པའི་དགེ་བ་ལ་དབང་བྱེད་པའི་བརྩོན་འགྲུས་དེ་ག་རེ་རེད་ཟེར་ན། དང་པོ་དབང་པོ་ལྔ་ཡི་སྐབས་ཀྱི་བརྩོན་འགྲུས་དེ་རེད། ཐར་པའི་དབང་དང་ཟེར་ན་ཐར་པ་ལ་དབང་བྱེད་པའི་དགེ་བའི། ཐར་པའི་དགེ་བ་ལ་དབང་བྱེད་པའི་གི་བརྩོན་འགྲུས་དེ་དབང་པོ་ལྔ་ཡི་སྐབས་ཀྱི་བརྩོན་འགྲུས། ད་བརྩོན་འགྲུས་ཀྱི་རབ་དབྱེ་དེ་ཚོ་དབྱེ་བ་དེ་ཚོ་བཤད་པ་རེད། ཨ་ནི་མི་མཐུན་ཕྱོགས་སྤང་བ་ཟེར་དེ་མི་མཐུན་ཕྱོགས་དཔེར་ན་མ་དད་པ་ལ་སོགས་པ་སྤང་བ་འདི་ག་རེ་ཟེར་ན། སྟོབས་མ་དད་པ་ལ་སོགས་པ་སྤང་བ། མི་མཐུན་ཕྱོགས་ཀྱི་ཚུལ་ལ་བརྫི་མི་ནུས་པའི་བརྩོན་འགྲུས་དེ་ག་རེ་ཟེར་ན། སྟོབས་ལྔའི་སྐབས་ཀྱི་བརྩོན་འགྲུས་དེ་རེད་ཟེར། དེ་ཉིད་རབ་ཞུགས་ཟེར་ན་དེ་ཁོ་ན་ཉིད་ལ་རབ་ཏུ་ཞུགས་པ། དེ་ཁོ་ན་ཉིད་མངོན་སུམ་རྟོགས་པ་དེ་ཨ་ནི་བྱང་ཆུབ་ཀྱི་ཡན་ལག་བདུན་གྱི་གནས་སྐབས་ཀྱི་བརྩོན་འགྲུས་དེ་རེད་ཟེར། ཨ་ནི་ཡོངས་སུ་སྒྱུར་བྱེད་ཟེར་དེ་ག་རེ་རེད་ཟེར་ན་འདི་རེད། ལམ་གོང་མ་གོང་མ་ལ་ཡོངས་སུ་སྒྱུར་བར་བྱེད་པའི་བརྩོན་འགྲུས་དེ་ག་རེ་ལ་གོ་གི་རེད་ཟེར་ན་འཕགས་ལམ་ཡན་ལག་བརྒྱད་པའི་དུས་ཀྱི་བརྩོན་འགྲུས་དེ་རེད་ཟེར། ད་བརྩོན་འགྲུས་ཀྱི་རབ་དབྱེ་དེ་ཚོ་རེད་བ། རྣམ་པའི་རབ་དབྱེ་རེད་ཟེར། དེ་འདྲའི་དེ་བརྩོན་འགྲུས་དོན་ཆེན་ཟེར། བརྩོན་འགྲུས་དོན་ཆེན་ཞེས་བརྩོན་འགྲུས་དོན་ཆེན་ཉེས་ཚིག་ད་འདི་རེད། བརྩོན་འགྲུས་དེ་ངོ་མ་དྲང་གནས་པའི་བརྩོན་འགྲུས་དེ་ཕར་ཕྱིན་དྲུག་གི་ཐམས་ཅད་ཀྱི་གྲོགས་པོ་ཡིན་བསྡད་པ་ཅིག་རེད་བ། ཐམས་ཅད་ནང་ལ་གཙོ་བོ་ཡིན་བསྡད་པ་ཅིག་རེད་ཟེར། ད་བརྩོན་འགྲུས་ཀྱི་ཡོན་ཏན་དུ་བརྗོད་ཡོང་དུས་བརྩོན་འགྲུས་དེ་དོན་ཆེན་པོ་ཞེས་པའི་ད་ཉེས་ཚིག་དང་ལྡན་པ་ཅིག་བརྩོན་འགྲུས་དོན་ཆེན་ཞེས་པའི་ཉེས་ཚིག་བརྩོན་འགྲུས་དེ་དཔེ་མི་སྲིད་ཁོང་གལ་ཆེན་པོ་ཡིན་སོང་། བརྩོན་འགྲུས་དེ་དོན་ཆེན་པོ་དང་ལྡན་པ་ཞེས་པའི་ཉེས་ཚིག་དང་ལྡན་པ་ཟེར། གཞན་དུ་འདོད་ཟེར་ཏེ། ད་གོང་ནས་རྣམ་གྲངས་གཞན་པ་ད་ཕ་རོལ་ཏུ་ཕྱིན་པའི་གི་ངོ་བོ་ཡིན་པ་དེ་འདོད་པ་རེད་ཟེར། ཁ་རེ་འདིའི་ནང་ལ་ཡ་འགྲེལ་བ་རྒྱག་སྟངས་ཁ་ཤས་ཅིག་གསུངས་ཡོང་གི་འདུག་སྟེ། ད་མང་ཆེ་ཅིག་འདི་གསུངས་འདུག་བརྩོན་འགྲུས་དེ་ངོ་མ་དྲང་གནས་ཀྱི་འདི་རེད་ཟེར་བས། དོན་ཆེན་པོ་དང་ལྡན་པའི་གི་ཨ་ནི་ཕ་རོལ་ཏུ་ཕྱིན་པ་དྲུག་གི་གི་ངོ་བོ་རེད་གསུངས་འདུག་འོ་འདི་ཡིན་སོང་དུས་དེ་རེད། དེའི་སྒོ་ནས། བརྩོན་འགྲུས་དེ་རེད། བརྩོན་འགྲུས། བརྩོན་འགྲུས་དོན་ཆེན་ཡིན་པ་ཉེས་ཚིག་དོན་ཆེན་དུ་འདོད་ཟེར་ཏེ། ཉེས་ཚིག་གཞན་དུ་འདོད། ཐོག་མར། ད་འདིའི་སྒོ་ནས་ག་རེ་བཤད་པ་རེད་ཟེར་ན་རྣམ་པའི་དབྱེ་བ་ཟེར་དེ་རེད་ད། རྣམ་པའི་དབྱེ་བ་བྱས། རེད། རྣམ་པའི་དབྱེ་བ་ཟེར་དེ་བྱས། ད་འདི་ཕལ་ཆེར་མུ་མཐུད་ནས་ཡིན་ས་རེད། རྣམ་པའི་དབྱེ་བ་དེ། ད་ལྟ་ས་བཅད་དེ། རྣམ་པའི་དབྱེ་བ་དེ་ཟེར་བ། ཨ་ནི་ཐོག་མར་དགེ་བའི་བརྩོན་འགྲུས་དེ་ནས་ནི། ཚུལ་བཞིན་རབ་ཞུགས་སྦྱོར་བའི་བརྩོན་འགྲུས་ཏེ། མི་ཞུམ་མི་འགོང་། མི་ཞུམ་མི་འགོང་ཆོག་མི་ཤེས་བརྩོན་པ། རྣམ་པ་ཐམས་ཅད་སངས་རྒྱས་རྣམ་རབ་གསུངས་ཟེར་ཏེ། རྣམ་པ་ཐམས་ཅད་སངས་རྒྱས་རྣམ་རབ་གསུངས་ཟེར་དེ་རེད། རེད། རེད། འདི་ད་འདི་མ་མུ་མཐུད་རེད་ཤག་ས་བཅད་གོང་མ་དེ་མ་དེ་ཡ་རེད་ཤག་འདི་རེད། ཐོག་མར་དགེ་བའི་བརྩོན་འགྲུས། ད་བརྩོན་འགྲུས་དེ་འདི་རེད་ཟེར། ད་དེ་འདྲ་ཡིན་དུས་བརྩོན་འགྲུས་དེ། འདི་རེད། བརྩོན་འགྲུས་དོན་ཆེན་ཉེས་ཚིག་ད་བརྩོན་འགྲུས་དེ་དོན་ཆེན་པོ་ཞེས་པའི་ཉེས་ཚིག་དང་ལྡན་པ། ཨ་ནི་གཞན་དུ་གོང་ལས་གཞན་པ། ཨ་ནི་ག་རེ་རེད་ཟེར་ན། གཞན་དུ་འདོད་ཟེར་ཏེ་ཕར་ཕྱིན་དྲུག་གི་ངོ་བོ་ཡིན་པ་རེད་ཟེར་ནས་ཟེར་འགྲེལ་པའི་ནང་ལ་ཞུས་ཡོང་འདུག་ད། ངོ་བོ་རེད་གསུངས་འདུག་ད་འདི་མ་ལ་ག་རེ་ཟེར་ན་གོང་མའི་གི་ས་བཅད་དེ་མུ་མཐུད་འགྲོ་ཡ་རེད་ཤག་དེ་ངོ་མ་དེ་ཙམ་བྱས་རེད། དེ་མ་འགྲོ་ཡ་རེད་ཤག་ད་བརྩོན་འགྲུས་ལ་ག་རེ་ཡོད་རེད་ཟེར་ལབ་དུས་ག་ལ་བརྩོན་འགྲུས་ཀྱི་མ་དབྱེ་བ་ཞེས་པ་དེ། ཐོག་མར་དགེ་བའི་བརྩོན་འགྲུས་དེ་ནས་ནི། ཚུལ་བཞིན་རབ་ཞུགས་སྦྱོར་བའི་བརྩོན་འགྲུས་ཏེ་ཟེར། ད་བརྩོན་འགྲུས་དེ་ལ་འདི་མ་ལ་རབ་ཏུ་དབྱེ་བ་བརྩོན་འགྲུས་ལྔ་ཞིག་སྒོ་ནས་ཤེས་ཡོང་གི་འདུག་སངས་རྒྱས་འདི་མདུན་ནས་གསུངས་པ་རེད། ཐོག་མར་དགེ་བའི་བརྩོན་འགྲུས་ཟེར་དེ་ནམ་རྒྱུན་ང་རང་ཚོ་ག་རེ་བཤད་རེད་ཟེར་ན་གོ་ཆོད་བརྩོན་འགྲུས་ཟེར་གི་རེད། ཐོག་མར། ད་འདི་ག་རེ་ཟེར་ན་འདི་རེད་བ། ཐོག་མར་དགེ་བ་འདི་ག་རེ་ཟེར་ན་ཐོག་མར་དགེ་བ་ཨ་ནི་ལམ་ལ་འབད་པ་གོ་ཆ་དགོས་ཀྱི་ཡོད་རེད་བ། ལམ་ལ་ད་འབད་བརྩོན་བྱེད་པའི་གོ་ཆ་དགོས་ཀྱི་ཡོད་རེད། ཐོག་མར་ད་ཐོག་མར་དགེ་བ་ལམ་ལ་འབད་པ་གོ་ཆ་དགོས་པ་དེ་ག་རེ་ཟེར་ན་གོ་ཆོད་བརྩོན་འགྲུས་རེད་ཟེར། དེ་ནས་ནི་ལམ་ལ་ཞུགས་དགོས་ཀྱི་ཡོད་རེད་ཟེར། དེ་ནས་ལམ་ལ་ཚུལ་བཞིན་རབ་ཞུགས་ཞུགས་བྱས། ཨ་ནི་དེ་ལ་ག་རེ་ཟེར་ན་ཚུལ་བཞིན་དུ་རབ་ཏུ་ཞུགས་པ་དེ་ལ་ག་ལ་སྦྱོར་བའི་བརྩོན་འགྲུས་ཟེར་གྱི་རེད་ཟེར། ད་འདི་བརྩོན་འགྲུས་གཉིས་བྱས། ད་ཐོག་མ་གོ་ཆོད་བརྩོན་འགྲུས་དང་སྦྱོར་བའི་བརྩོན་འགྲུས་བྱས། ཐོག་མར་དགེ་བ་ལ་ འབད་བརྩོན་བྱེད་ཡ་དེ་ལ་འབད་པ། ཐོག་མར་ལམ་ལ་འབད་པ་བྱེད་ཡ་དེ་ལ་གོ་ཆ་བགོ་དགོས་པ་ཡིན་སོང་དུས་གོ་ཆའི་བརྩོན་འགྲུས་བྱེད། དེའི་འོག་ལ་ཡང་ཚུལ་བཞིན་རབ་ཏུ་ཞུགས་པ་ལ་སྦྱོར་བ་དེ་ལ་སྦྱོར་བའི་བརྩོན་འགྲུས་བྱེད། དེའི་འོག་ལ་མ་ཞུམ་པའི་བརྩོན་འགྲུས་ཟེར་ཡ་དེ་ག་རེ་ཟེར་ན། རྟོགས་བྱ་རྒྱ་ཆེན་པོ་ཅིག་ཡོད་པ་ཡིན་ན་ཡང་དེ་ལ་སེམས་མ་ཞུམ་པ་བྱེད་བྱེད་ནི་རེད་བ། རྟོགས་པར་བྱ་བ་དཔེ་གནས་ལུགས་རྒྱ་ཆེན་པོ་ཅིག་ཡོད་པ་ཡིན་ན་སེམས་མ་ཞུམ་པ་བྱེད་ལ་མ་ཞུམ་པའི་བརྩོན་འགྲུས་ཟེར་བྱེད། མི་འགོང་བ་ཟེར་དེ་ཅི་གང་མི་འགོང་འགོང་མི་འགོང་ཟེར་སྐྲག་མི་སྐྲག་ཟེར་དོན་དག་རེད་དོ། སྡུག་བསྔལ་གྱིས་མི་སྐྲག་ཡ་ཅིག་ལ། སྡུག་བསྔལ་ག་ཚོད་ཆེན་པོ་ཡོད་པ་ཡིན་ན་ཡང་ཁོའི་མི་མཐུན་ཕྱོགས་ག་ཚོད་ཆེན་པོ་ཡིན་ན་དེ་ལ་མི་སྐྲག་ཡ་དེ་ལ་མི་འགོང་བའི་བརྩོན་འགྲུས་བྱེད། ཆོག་མི་ཤེས་པ་བརྩོན་འགྲུས་ཟེར་དེ་དེ་རང་གི་བརྩོན་འགྲུས་ག་ཚོད་བྱས་པ་ཡིན་ན་དེ་ཙམ་གྱིས་ད་ཆོག་ཤེས་མ་ཡིན་པ་ཅིག་རེད་བ། ཆོག་མི་ཤེས་པའི་བརྩོན་འགྲུས། འོ་ད་བརྩོན་འགྲུས་ཀྱི་རྣམ་པ། དེ་འདྲའི་གི་བརྩོན་འགྲུས་ཀྱི་རྣམ་པ་ཐམས་ཅད་སངས་རྒྱས་ཀྱི་རབ་སངས་རྒྱས་རྣམ་རབ་གསུངས། ཨ་ནི་སངས་རྒྱས་ཀྱི་མདོ་ཡི་ནང་ལ་ཡང་དེ་འདྲའི་བརྩོན་འགྲུས་ཀྱི་རྣམ་པའི་རབ་དབྱེ་དེ་ཚོ་གསུངས་འདུག་ཟེར་རེད། དེ་འདྲའི་གི་བརྩོན་འགྲུས་རྣམ་པ་ཐམས་ཅད་སངས་རྒྱས་རྣམས་རབ་ཏུ་གསུངས་པ་རེད། སངས་རྒྱས་ཀྱི་མདོ་ཡི་ནང་ལ་གསུངས་འདུག་ཟེར། དེའི་སྒོ་ནས་དང་པོ་དབྱེ་བ་དེ་རེད། ད་གཉིས་པ་རྟེན་གྱི་དབྱེ་བ་ཟེར་དེ་རེད། ཐེག་པ་གསུམ་གསུམ་སྐྱེ་བོ་ལ་བརྟེན་ནས་བསམ་བློ་གཞན་དང་རྒྱ་རབས་ཆེ་ལྡན་ཕྱིར། བརྩོན་འགྲུས་ཐ་མ་འབྲིང་དང་མཆོག་བཞིན་ཏེ། དེ་ནི་དོན་ཆུང་བ་དང་དོན་ཆེན་འདོད། བརྩོན་འགྲུས་ལྡན་པ་ལོངས་སྤྱོད་ཀྱིས་ཕམ་མེད། བརྩོན་འགྲུས་ལྡན་པ་ཉོན་མོངས་ཀྱིས་ཕམ་མེད། བརྩོན་འགྲུས་ལྡན་པ་སྐྱོ་བས་ཕམ་པ་མེད། བརྩོན་འགྲུས་ལྡན་པ་ཐོབ་པས་ཕམ་པ་མེད་ཟེར་དེ་རེད། ད་ཐེག་པ་གསུམ་ལ་བརྩོན་པའི་སྐྱེ་བོ་ལ་བརྟེན་ནས་རྟེན་གྱི་སྒོ་ནས་དབང་དུ་བརྩོན་འགྲུས་དེ་ལ་དབྱེ་སོང་བ་ཡིན་ན། ཐེག་པ་གསུམ་ལ་བརྩོན་པའི་ཨ་ནི་རྟེན་སྐྱེ་བོ་ལ་བརྟེན་ནས་བརྩོན་འགྲུས་དེ་ལ་ཕར་ཕྱེ་སོང་བ་ཡིན་ན་སོང་རེད། ཨ་ནི་ག་འདྲ་ཡོད་རེད་ཟེར་ན། ཨ་ནི་བསམ་བློ་གཞན་པ་དང་། རྒྱ་རབས་ཆེ་བ་དང་ལྡན་པའི་ཕྱིར། ད་བློ་དེ་རེད། བརྩོན་འགྲུས་དེ་ག་རེ་ཡོད་རེད་ཟེར་ན། ཨ་ནི་བརྩོན་འགྲུས་ཀྱི་བསམ་བློ་དེ། བརྩོན་འགྲུས་ཨ་ནི་དེ་བསམ་པ་སྙིང་རྗེ་བ་དང་བློ་ཤེས་རབ་ཟེར་རྒྱག་འོང་འདུག་གང་ལྟར་བརྩོན་འགྲུས་དེ་བསམ་པ་སྙིང་རྗེ་བ་དང་བློ་ཤེས་རབ་ཨ་ནི་དེ་ཞན་པོ་ཡོད་པའི་བརྩོན་འགྲུས་དེ་སུ་རེད་ཟེར་ལབ་དུས་ག་ལ་ཡ་ཉན་ཐོས་ཀྱི་བརྩོན་འགྲུས་རེད། ཨ་ནི་བསམ་པ་ཨ་ནི་ད་ལྟ་དེ་སྙིང་རྗེ་དང་བློ་ཤེས་རབ་དེ་རྒྱ་རབས་ཆེ་ལྡན་ཟེར་རེད་པས། རྒྱ་ཆེན་པོ་ལྡན་པ་དེ་སུ་རེད་ཟེར་ན་བྱང་ཆུབ་སེམས་དཔའི་བརྩོན་འགྲུས་རེད། དེ་འདྲ་གཉིས་ཡོད་རེད། བསམ་བློ་གཞན་པ་དང་རྒྱ་རབ་ཏུ་ཆེ་བ་ལྡན་པ་དེ་གཉིས་ཡོང་གི་ཡོད་རེད། རྟེན་གྱི་སྒོ་ནས་དབྱེ་བ་འདི་ག་ལ་ཡ། དེ་འདྲ་གི་བརྩོན་འགྲུས་དེ་བསམ་བློ་གཞན་དང་རྒྱ་རབས་ཆེ་བ་དང་ལྡན་པའི་ཕྱིར་བརྩོན་འགྲུས་དེ་ལ་གཉིས་ཡོད་རེད། ད་བརྩོན་འགྲུས་དེ་ག་རེད་ཟེར་ན་ཐ་མ་འབྲིང་དང་མཆོག་གཞན་དེ། ད་བློ་གཞན་པའི་བརྩོན་འགྲུས་དེ་སུ་རེད་ཟེར་ལབ་དུས་ག་ལ་ཡ་ཐ་མ་འབྲིང་དང་ཟེར་དེ་ཐ་མ་དེ་ཉན་ཐོས་རེད། འབྲིང་དེ་རང་སངས་རྒྱས་རེད། ཁོ་གཉིས་ཀྱི་བརྩོན་འགྲུས་རེད་ཟེར། ཨ་ནི་མཆོག་དེ་གཞན་དེ་ད་བློ་རྒྱ་ཆེན་པོ་དང་ལྡན་པ། རྒྱ་རབས་ཆེན་པོ་དང་ལྡན་པ་རེད་བ། བསམ་བློ་བསམ་པ་ཡིན་ན་རེད། བསམ་པ་སྙིང་རྗེ་ཡིན་ན་རེད། ཤེས་རབ་བདག་མེད་རྟོགས་པའི་ཤེས་རབ་ཡིན་ན་དེ་བློ་རྒྱ་ཆེན་པོ་དང་ལྡན་པ་དེ་སུ་རེད་ཟེར་ན་མཆོག་གཞན་དེ། ད་འདི་མཆོག་གཞན་བྱང་ཆུབ་སེམས་དཔའ་དེ་རེད་ཟེར་རེད། ད་དེ་འདྲ་ཡིན་སོང་དུས་དང་པོ་གཉིས་དེ་དོན་ཆུང་བ་རེད་ཟེར་རེད། དཔེ་རང་དོན་ཡིད་བྱེད་ཙམ་ཡིན་སོང་དུས་དོན་ཆེ་བ་རེད། གཞན་པ་ཕྱི་མ་དེ་བྱང་ཆུབ་སེམས་དཔའ་དེ་གཞན་དོན་རྒྱ་ཆེན་པོ་ཅིག་ཡིན་སོང་དུས་དོན་ཆེན་པོ་དང་ལྡན་པ་འདོད། དོན་ཆེན་པོ་དང་ལྡན་པ་རེད་ཟེར། ད་འདི་འགྲེལ་པའི་མཐར་ཆགས་སུ་འགྲེལ་བས་ན་འདི་ཅི་འགྲེལ་ན་འགྲིག་འདུག་ད་ལྟ་ང་རང་ཚོ་འགྲེལ་པའི་དེ་ནང་ལོགས་ཡ། དཀྲུགས་ནས་བཤད་བཞག་འདུག་ཡ་མ་བྱས་འདུག་སེ་དཀྲུགས་ནས་ཡང་སྦྱར་ན་ཡང་འགྲིག་གི་འདུག་ར། ཁོ་མ་བསམ་བློ་གཞན་དང་ཟེར་ཡ་དེ་ག་རེ་ཟེར་ན་བརྩོན་འགྲུས་ཐ་མ་དང་འབྲིང་ལ་སྦྱར་ཡ་རེད། དེ་དོན་ཆུང་བ་ཟེར་མ་སྦྱར་ཡ་རེད། རྒྱ་རབས་ཆེ་བ་ལྡན་པ་ཟེར་ཡ་དེ་ཨ་ནི་མཆོག་གཞན་དེ་ཟེར་དེ་དོན་ཆེན་པོ་དང་འདོད་ཟེར་མ་འདུག་སེ་བྲིས་ནས་སྦྱར་གི་འདུག་དེ་འདྲའི་སྦྱར་ན་ཡང་འགྲིག་གི་འདུག་དེ་བྱས། ད་དེ་མ་བརྩོན་འགྲུས་དེ་འདྲ་ཡོད་རེད་ཟེར། ད་བརྩོན་འགྲུས་དང་ལྡན་སོང་ན་ག་རེ་ཟེར་ན་བརྩོན་འགྲུས་ལྡན་པ་ལོངས་སྤྱོད་ཀྱིས་ཕམ་པས། བརྩོན་འགྲུས་ལྡན་པ་དེ་ཚོ་ལོངས་སྤྱོད་ཀྱི། བརྩོན་འགྲུས་ལྡན་པ་དེ་ཚོ་ལོངས་སྤྱོད་ཀྱིས་ཕམ་ཡོད་རེད་མ་རེད་ཟེར། ག་རེ་ཟེར་ན་ལོངས་སྤྱོད་ཀྱིས་ཕམ་མེད་ན་ལོངས་སྤྱོད་ལ་ཆགས་སོང་བས་ན་དེ་ང་ཚོ་ལོངས་སྤྱོད་ཀྱི་དབང་དུ་ཤོར་བྱས་ནས་ལོངས་སྤྱོད་ཀྱིས་ང་ཚོ་ཕམ། ལོངས་སྤྱོད་དེ་རྒྱལ་བ་འདྲ་བོ་ཅིག་རེད་དེ། ཡིན་ན་ཡང་བརྩོན་འགྲུས་ལྡན་པ་དེ་ཚོ་ལོངས་སྤྱོད་ཀྱི་ངོ་བོ་ལ་མ་ཆགས་པ་ཡིན་སོང་དུས་ལོངས་སྤྱོད་ཀྱིས་ཕམ་ཡོད་མ་རེད་ཟེར། ད་བརྩོན་འགྲུས་ཀྱི་ལྡན་པ་དེ་ཚོ་ཉོན་མོངས་ཀྱིས་ཀྱང་ཕམ་ཡོད་མ་རེད་ཟེར། ཉོན་མོངས་ཀྱིས་ཕམ་ཡོད་རེད། ཉོན་མོངས་པ་དེ་ཕམ་ན་ཡིན་ན་ག་འདྲས་རེད་ཟེར་ན། དཔེ། ཨ་ནི་ལོངས་སྤྱོད་སྤྱོད་ཡ་ལ་ལོ། ཨ་ནི་ལྷག་པར་ལོངས་སུ་སྤྱོད་ཡ་ལ་དཔེར་ན་འདོད་པའི་ཡོན་ཏན་ལྔ་པོ་ལོངས་སུ་སྤྱོད་ཡ་ལ་ལྷག་པར་ཞེན་ནོ་ཡིན་ན་ག་རེ་རེད་ཟེར་ན། ཨ་ནི་འདོད་པའི་ལོངས་སྤྱོད་ལོངས་སུ་སྤྱོད་ཡ་ལ་ལྷག་པར་དུ་ཞེན་པ་སྐྱེས་སོང་ཡིན་ན་ག་རེ་རེད་ཟེར་ན། ཨ་ནི་བརྩོན་འགྲུས་ལྡན་པ་ཉོན་མོངས་པ་གིས་ཚུར་ཕམ་སོང་བ་རེད་ཟེར། ཡིན་ན་ཡང་ནི་འདོད་པའི་ཡོན་ཏན་ལྔ་པོ་ལོངས་སུ་སྤྱོད་ཡ་ལ་ཡང་ལྷག་པར་དུ་ཞེན་པ་མེད་པ་ཡིན་སོང་དུས་བརྩོན་འགྲུས་ལྡན་པ་དེ་ཚོ་ཉོན་མོངས་ཀྱིས་ཡང་ཕམ་པ་ཡོད་མ་རེད་ཟེར། བརྩོན་འགྲུས་ལྡན་པ་སྐྱོ་བས་ཕམ་པ་མེད་ཟེར། ཨ་ནི་བརྩོན་འགྲུས་ཀྱི་ལྡན་པ་དེ་ཚོ་ཨ་ནི་ག་རེ་ཟེར་ན། འདི་རེད་ཟེར་རེད། སྐྱོ་བས་ཕམ་པ་མེད་ཟེར་རེད། བརྩོན་འགྲུས་ལྡན་པ་སྐྱོ། ད་ཅི་བརྩོན་འགྲུས་ལྡན་པ་དེ་ཚོ་སྦྱིན་སོགས་སྒྲུབ་ཡ་ལ་སྐྱོ་སོང་བ་ཡིན་ན། ཨ་ནི་ག་རེ་ཟེར་ན་སྐྱོ་ནས་ཕམ་སོང་བ་རེད་རོ། སྦྱིན་སོགས་སྒྲུབ་ཡ་དེ་ཨ་ཡེ་དཔེ་དཀའ་ལས་ཁག་པོ་འདུག་ཟེར་ཕར་བརྩོན་པ་དོར་བྱས་ཕར་གཡུག་སོང་བ་ཡིན་ན། ཨ་ནི་ང་ཚོ་སྐྱོ་བས་ཕམ་འགྲོ་གི་ཡོད་རེད། ད་དེ་འདྲའི་མ་ཕམ་གྱི་བརྩོན་འགྲུས་ལྡན་པ་དེ་ཚོ་སྦྱིན་སོགས་སྒྲུབ་པ་ལ་ཡང་སྐྱོ་བའི་སྒོ་ནས་ཡང་ཕམ་པ་ཡོད་མ་རེད་ཟེར། བརྩོན་འགྲུས་ལྡན་པ་ཐོབ་པས་ཕམ་པ་མེད་ཟེར་ཏེ། ཨ་ནི་བརྩོན་འགྲུས་ལྡན་པ་དེ་ཚོ་ཟེར་རེད། ཨ་ནི་ཐོབ་པས་ཕམ་པ་མེད་ཟེར། བརྩོན་འགྲུས་ལྡན་པ་ཐོབ་པས་ཕམ་པ་དེ་ག་འདྲས་ཡོད་རེད་ཟེར་ན། བརྩོན་འགྲུས་ཀྱི་ལྡན་པ་དེ་ཚོ་སྦྱིན་སོགས་ཉམས་ལེན་ཅུང་ཟད་ཅིག་བྱས་བྱས་ཅུང་ཟད་ཅིག་ཐོབ་པ་རེད། ད་སྦྱིན་པའི་ཉམས་ལེན་བྱས་གོ་སྐབས་ཏོག་ཙམ་ཐོབ་པ་རེད། ཚུལ་ཁྲིམས་ཉམས་ལེན་བྱས་གོ་སྐབས་ཅུང་ཟད་ཐོབ་པ་རེད། ཕར་ཕྱིན་དྲུག་གི་ཉམས་ལེན་བྱས་ཀྱི་གོ་སྐབས་ཅུང་ཟད་ཐོབ་བྱས། ཨོ་ད་ལྟ་དཔེ་ཡག་པོ་རེད་སོང་། ད་ད་ག་རང་འགྲིག་ས་རེད་བསམ་བྱས་བསྡད་སོང་བ་ཡིན་ན། ཐོབ་པས་ཕམ་པ་རེད་ང་ཚོ། ད་ཡིན་ན་ཡང་བརྩོན་འགྲུས་དེ་ཡོད་པ་ཡིན་སོང་ན་སྦྱིན་སོགས་ཉམས་ལེན་ཅུང་ཟད་ཅིག་ཐོབ་པ་ཡིན་པ་ཡིན་ན་ཡང་དེ་ཙམ་གྱི་མཆོག་འཛིན་གྱི་སྒོ་ནས་ང་ཚོ་ཕམ་གྱི་མ་རེད་ཟེར། ད་དེ་ཙམ་གྱིས་ཆོག་པ་འདུག་འགྲིག་གི་འདུག་ཟེར་མཆོག་འཛིན་གྱི་སྒོ་ནས་ང་ཚོ་ཕམ་གྱི་མ་རེད་ཟེར་རེད། ད་ཕམ་ལུགས་ཕམ་སྟངས་དེ་དེ་རེད་བ། བརྩོན་འགྲུས་ལྡན་པ་ཐོབ་སོང་ནས་ཕམ་པ་དེ་སྦྱིན་སོགས་ཏོག་ཙམ་བྱས་ད་འགྲིག་གི་འདུག་ཟེར་བསམ་ལ་བཞག་བཞག་པ་ཡིན་ན་དེ་ཐོབ་པས་ཕམ་སོང་བ་རེད་བ། མཆོག་འཛིན་གྱིས་ཕམ་སོང་བ་རེད། ད་ཡིན་ན་ཡང་ཅུང་བརྩོན་འགྲུས་ལྡན་པ་དེ་ཚོ་ག་རེ་དེ་ཙམ་གྱིས་ཆོག་པར་འཛིན་གྱི་ཡོད་མ་རེད་བ། ག་རེ་ཟེར་ན་ཅུང་ཟད་ཅིག་ཐོབ་པ་ཡིན་ན་ད་དུང་བྱེད་དགོས་ཀྱི་འདུག་ཟེར་ནས་སོ་འདོད་པ་ཚིམ་པ་མེད་པ་བྱས་ནས་སོ་བྱེད་ཀྱི་ཡིན་སོང་དུས་བརྩོན་འགྲུས་ལྡན་པ་དེ་ཚོ་ཨ་ནི་ཅུང་ཟད་ཐོབ་པ་ཡིན་ན་ཡང་མཆོག་འཛིན་གྱིས་ཨ་ནི་ཕམ་པ་ཡོད་མ་རེད་ཟེར། ད་དེ་ཙམ་འགྲིག་གི་འདུག་ཟེར་ཕམ་པ་ཡོད་མ་རེད་ཟེར། འོ་འདིའི་སྒོ་ནས་ག་རེ་བསྟན་པ་རེད་ཟེར་ན། རྟེན་གྱི་དབྱེ་བ་ཟེར་དེ་བསྟན་པ་རེད། ད་10་པ་ཕན་ཚུན་རྣམ་པར་ངེས་པ་ཟེར་རྩ་བའི་ས་བཅད་དགུ་ཡོད་པའི་ནང་ནས་10་པ་དེ་རེད། ཕན་ཚུན་འདུས་བྱས་རབ་དབྱེ་ཕྱིར། ཆོས་ཉིད་ཕྱིར་དང་ཆོས་ཉིད་ཕྱིར་དང་རྒྱུ་མཚན་གྱིས། ཕ་རོལ་ཕྱིན་དྲུག་རྣམ་ཀུན་ཏུ། རྣམ་པར་ངེས་པར་ཤེས་པར་བྱ་ཟེར་དེ་རེད། ད་ཕ་རོལ་ཏུ་ཕྱིན་པ་དྲུག་གི་ནང་ལ་ཕན་ཚུན་འདུས་འགྲོ་གི་རེད། འདུས་པའི་ཕྱིར་ཟེར་དེ། ད་འདུས་པའི་ཕྱིར་ཟེར་དེ་ག་འདྲས་ལབ་དགོས་རེད་ཟེར་ན། ཕར་ཕྱིན་གཅིག་གི་ནང་དུ་ཨ་ནི་ཐམས་ཅད་འདུས་འགྲོ་གི་རེད་ཟེར་རེད། ཕན་ཚུན་རྣམ་པར་ངེས་པ་གཅིག་ནང་གཅིག་འདུས་འགྲོ་རེད་ཟེར། ཕན་ཚུན་འདུས་པའི་ཕྱིར་ཨ་ནི་རྣམ་པར་ངེས་འགྲོ་གི་ཡོད་རེད། གཅིག་གི་ནང་དུ་གཅིག་འདུས་འགྲོ་གི་རེད། ཕར་ཕྱིན་དཔེར་ན་སྦྱིན་པ་ལྟ་བུའི་ནང་དུ་ཕ་རོལ་ཏུ་ཕྱིན་པ་གཞན་དྲུག་པོ་ཡང་འདུས་འགྲོ་གི་ཡོད་རེད་ཟེར། རབ་དབྱེ་ཕྱིར་ཟེར་ནས་དབྱེ་ན་དབྱེ་རྒྱུ་ཡོད་རེད་བ། ཁོ་ལ་གཅིག་ནང་ལ་ཚུར་ལ་འདུས་ཀྱི་ཡོད་པ་ཡིན་ན་ཕར་ལ་དབྱེ་ན་དབྱེ་རྒྱུ་ཡོད་རེད་བ། གཅིག་ལ་ཡང་དྲུག་དབྱེ་རྒྱུ་ཡོད་རེད་ཟེར། དཔེར་ན་སྦྱིན་པ་ལ་ཡང་སྦྱིན་པའི་སྦྱིན་པ། སྦྱིན་པའི་ཚུལ་ཁྲིམས། སྦྱིན་པའི་བཟོད་པ། སྦྱིན་པའི་བརྩོན་འགྲུས། སྦྱིན་པའི་བསམ་གཏན། སྦྱིན་པའི་ཤེས་རབ་ལ་སོགས་པ་དྲུག་དྲུག་དབྱེ་བྱས་ནས་ཚུར་དྲུག་དྲུག་36་ལ་སོགས་པ་གཅིག་ལ་དབྱེ་བ་ཡིན་ན་ཕར་རབ་དབྱེ་ཡོད་རེད་ཟེར། ཨ་ནི་རབ་ཏུ་དབྱེ་བའི་ཕྱིར་ཟེར། ཆོས་ཉིད་ཀྱི་ཕྱིར་ཟེར་ཏེ། འདི་ཆོས་ཉིད་ཀྱི་ཕྱིར་ཟེར་ཏེ། ཨ་ནི། ད་ཆོས་ཉིད་ཀྱི་ཕྱིར་ཟེར་ཏེ་ང་ཚོ་འགྲེལ་པའི་དེ་ཚོའི་ནང་ལོགས་ལ་ཡ་དཔེར་ན་རྗོད་བྱེད་ཀྱི་བརྗོད་བྱ་ཕར་ཕྱིན། རྗོད་བྱེད་ཀྱི་གཞུང་གི་བརྗོད་བྱ་ཕར་ཕྱིན་དྲུག་འདུས་འགྲོ་གི་རེད། བརྗོད་བྱ་གི་ཕར་ཕྱིན་དྲུག་གི་རྗོད་བྱེད་གཞུང་དེ་ཡང་འདུས་འགྲོ་གི་རེད་ཟེར་གི་རེད། འོ་ཆོས་ཉིད་ཀྱི་ཕྱིར་ཟེར་འདི་རྒྱབ་བཞག་འདུག་ཨ་ནི་རྒྱུ་མཚན་དང་རྒྱུ་མཚན་གྱི་ཕྱིར་ཟེར་ཏེ། རྒྱུ་མཚན་གྱི་དེ་འདི་རེད། ཕ་རོལ་ཏུ་ཕྱིན་པ་སྔ་མ་སྔ་མ་ཡིས་ཕྱི་མ་ཕྱི་མའི་རྒྱུ་བྱེད་ཀྱི་རེད། རྒྱུ་མཚན་ནམ་རྒྱུ་བྱེད་པའི་ཕྱིར། རྒྱུ་བྱེད་པ་ཡིན་ན་ཕ་རོལ་ཏུ་ཕྱིན་པ་དྲུག་རྣམ་པ་ཀུན་ཏུ་རྣམ་པར་ཕན་ཚུན་རྣམ་པར་ངེས་པར་ཤེས་པར་བྱ་དགོས་ཡོད་རེད་ཟེར་རེད། ད་དེའི་སྒོ་ནས་དང་པོ་ག་རེ་རྣམ་པར་ངེས་པ་ཟེར་དེ་རེད། ད་དེ་རྣམ་པར་ངེས་པའི་ནང་ལོགས་ལ་ཡ་འདི་བསྡུ་སྟངས་འདི་འགྲེལ་པའི་དེ་ཚོའི་ནང་ལོགས་ལ་ཡ་མང་པོ་ཞེ་པོ་ཅིག་བཤད་འགྲོ་གི་འདུག་ད་འདི་རེད། བསྡུ་དུས་སྐབས་སུ་ང་ཚོ་དོན་དག་ལྡེའུ་གཅིག་གིས་གཅིག་ལ་དཔེ་སྦྱར་བཞག་པ་ཡིན་ན་གཞན་པ་དེ་ཚོ་ལས་སླ་བོ་འདུག་ར་བ། ཕན་ཚུན་འདུས་པའི་ཕྱིར་ཟེར་ཏེ་འགྲེལ་པའི་དེ་ཚོ་ནང་ལ་ཡར་འགྲོ་མར་འགྲོ་ཞིག་རྙོག་དྲ་ཚ་བོ་ནང་གི་འདུག་དེ་ཡིན་ན་ཡང་ང་ཚོ་གཅིག་ལ་ཡར་དཔེར་བརྗོད་ལེན་ནས་བཤད་པ་ཡིན་ན་གཞན་པ་ཐམས་ཅད་གཅིག་པ་རེད་ཤག་བ། དཔེར་ན་ཕར་ཕྱིན་གཅིག་གི་ནང་དུ་ཚང་མ་འདུས་འགྲོ་གི་རེད། དང་པོ་འདུས་པའི་ཕྱིར་ཟེར་དེ་རེད། འདུས་སྟངས་ག་འདྲས་རེད་ཡོད་ཟེར་ན། དཔེར་ན་སྦྱིན་པ་ལ་ཚར་ཆ་མཚོན་པ་ཡིན་ན། སྦྱིན་པ་དེ་ལ། སྦྱིན་པ་ཁོ་རང་གི་ཁོ་ལ་མི་མཐུན་ཕྱོགས་དེ་སེར་སྣ་རེད་བ། སེར་སྣ་སྤོང་བ་རེད། ད་སེར་སྣ་སྤང་བའི་སོང་དུས་ཁོ་རང་སྦྱིན་པ་ནི་ཡིན་པ་རེད་བ། སེར་སྣའི་མི་མཐུན་ཕྱོགས་བཀག་པའི་སོང་དུས་ཁོ་རང་སྦྱིན་པ་རེད་ཟེར། ཨ་ནི་ག་རེ་ཟེར་ན། ཨ་ནི་སྦྱིན་པ་དེ་ག་རེ་བྱེད་རེད་ཟེར་ན། སེམས་ཅན་ལ་གནོད་པ་བྱེད་ཀྱི་ཡོད་མ་རེད། གནོད་པ་མི་བྱེད་པ་ཡིན་སོང་དུས་མི་གནོད་པའི་ཆ་ནས་ཁོ་ཚུལ་ཁྲིམས་ཆགས་ཡོང་རེད་ཟེར། སེར་སྣ་སྤོང་བའི་ཆ་ནས་སྦྱིན་པ་ཁོ་རང་རེད། ཁོ་མི་གནོད་པའི་ཆ་ནས་ཁོ་རང་ཚུལ་ཁྲིམས་རེད་ཟེར་རེད། སྦྱིན་པ་ཁོ་རང་སྦྱིན་པ་གཏོང་ཡུལ་གྱི་སྐབས་ལ་ལོག་སྒྲུབ་དེ་ཚོ་བཟོ་གི་ཡོད་རེད་ཟེར་རེད། ཨ་ནི་སྦྱིན་པ་དེ་ནང་ལ་བཟོད་པ་ཡང་འདུས་འགྲོ་གི་ཡོད་རེད་བ། ཨ་ནི་སྦྱིན་པ་དེ་ག་རེ་ཟེར་ན། སྦྱིན་པ་གཏོང་བ་ལ་ག་དུས་ཡིན་ན་ཡང་ནི། དཔེ། མོས་པ་དང་རྟག་ཏུ་གཏོང་གི་ཡོད་རེད་ཟེར་བ། དེ་ཡིན་སོང་དུས་སྦྱིན་པའི་ནང་ལ་བརྩོན་འགྲུས་ཡང་འདུས་འདུག་རེད་ཟེར་བ། ཨ་ནི་སྦྱིན་པ་དེ་གཏོང་དུས་སྐབས་ལ་སེམས་རྩེ་གཅིག་ཏུ་མ་གཡེང་བ་བྱེད་ཡོང་བ་རེད། སྦྱིན་པའི་ནང་ལ་ག་རེ་ཟེར་ན་བསམ་གཏན་ཡང་འདུས་འགྲོ་གི་རེད་ཟེར་བ། ཨ་ནི་སྦྱིན་པ་དེ་ཨ་ནི་ག་རེ་ཟེར་ན། སྦྱིན་པ་དེ་ཕར་བཏང་ཡོང་དུས་སྐབས་ལ་ག་རེ་བྱེད་ཀྱི་རེད་ཟེར་ན། སྦྱིན་པ་གཏོང་དུས་སྐབས་ལ་སྦྱིན་པ་འདི་དག་པའི་སྦྱིན་པ་རེད། འདི་མ་དག་པའི་སྦྱིན་པ་རེད་ཟེར་ན་སོང་། ཁོ་ཐམས་ཅད་ཀྱི་མཚན་ཉིད་རབ་ཏུ་ཤེས་པར་བྱེད་དགོས་རེད། དེའི་སྒོ་ནས་ཁོ་ག་རེ་ཟེར་ན་ཤེས་རབ་ཡང་ཁོ་ལ་འདུས་འགྲོ་གི་ཡོད་རེད་ཟེར་བ་རེད། ད་བསྡུས་པའི་བསྡུ་ཚུལ་དེ་འདི་འདྲའི་ཅིག་བཤད་པ་ཡིན་ན་སྟབས་བདེ་བོ་འདུག་དེའི་སྒོ་ནས་བསྡུ་ཚུལ་རྣམ་གྲངས་གཞན་པ་དེ་ང་རང་ཚོ་འགྲེལ་པའི་ནང་ལོགས་ལ་ཡ་མང་པོ་ཞིག་ཡོང་འདུག་དེ་ལ་དེ་བསྡུས་དུས་དེ་ཕར་དབྱེ་བ་མང་པོ་ཞིག་རབ་ཡོད་འདུག་བ། འདི་འགྲེལ་པའི་ནང་ལ་གཟིགས་བྱས་པ་ཡིན་ན་ཁོ་གོ་མི་བདེ་གལ་མི་འདུག་དེ་རྙོག་དྲ་ཚ་བོ་ཅིག་བློ་ལ་ངེས་བདེ་མི་བདེ་འདྲ་བོ་ཅིག་མང་པོ་ཅིག་འདུག་གང་ལྟར་ཕར་ཕྱིན་གཅིག་གི་ནང་དུ་ཕར་ཕྱིན་དྲུག་འདུས་འགྲོ་གི་རེད་ཟེར། ད་ཚུར་ལ་བསྡུས་སོང་བ་ཡིན་ན་ད་ཕར་ལ་བཀྲལ་ཡ་དེ་ལས་སླ་བོ་རེད་བ། གཉིས་པ་རྣམ་པའི་རབ་དབྱེ་ཟེར་ཏེ། དབྱེ་བ་དེ་ལ་ལས་སླ་བོ་རེད་ཟེར་རེད། ཕ་རོལ་ཏུ་གཅིག་གཅིག་གི་ནང་ལོགས་ལ་ཡ་ཨ་ནི་ཕ་རོལ་ཏུ་དྲུག་དྲུག་ཕར་བསྡུས་འགྲོ་གི་རེད་ཟེར་རེད། ད་དཔེར་ན་མི་མཐུན་སྦྱིན་པ་གོ་བ། སྦྱིན་པ་དེ་ལ་ག་རེ་ཟེར་ན་གཞན་པ་ཚོ་བསྡུས་འགྲོ་གི། སྦྱིན་པའི་ནང་དུ་མི་མཐུན་ཕྱོགས་སྤོང་བའི་ཆ་ནས་ཁོ་ཚུལ་ཁྲིམས། དཀར་ཆོས་བཟོད་པའི་ཆ་ནས། མི་མཐུན་ཕྱོགས་དྲུག་སྤང་བའི་ཆ་ནས་ཚུལ་ཁྲིམས་བྱེད། ཨ་ནི་དཀར་ཆོས་བཟོད་པ་དྲུག་བཟོད་པ། ཨ་ནི་སྤྲོ་བ་དྲུག་བརྩོན་འགྲུས། མི་གཡེང་བ་དྲུག་བསམ་གཏན། ཨ་ནི་ག་རེ་ཟེར་ན། རབ་ཏུ་རྣམ་པར་འབྱེད་པ་དྲུག་ཟེར་ཤེས་རབ་ཟེར་སོ་འདུག་ཟེར་36་ཕར་དབྱེ་རྒྱུ་ཡོད་རེད་ཟེར་གི་འདུག་གང་ལྟར་རེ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 ་ནང་ལ་སྦྱིན་པའི་སྦྱིན་པ། སྦྱིན་པའི་ཚུལ་ཁྲིམས། ཚུལ་ཁྲིམས་དེ་སྔོན་མ་དོ་ལ་ཕར་ལྡོག་ཆ་བྱས་ནས་ཕར་དབྱེ་རྒྱུ་རེད། དབྱེ་ཡོད་རེད་ཟེར་གི། ད་ཆོས་ཉིད་ཀྱི་ཕྱིར་རྣམ་པར་ངེས་པ་ཟེར་ཏེ། ཆོས་ཉིད་ཀྱི་ཕྱིར་རྣམ་པར་ངེས་པ་ཟེར་ཏེ་ད་ང་རང་ཚོ་འགྲེལ་པའི་ནང་ལོགས་ལ་ཡ་ག་རེ་གསུངས་པ་རེད་ཟེར་ན། དཔེར་ན་བརྗོད་བྱ་ཕར་ཕྱིན་དྲུག་དེ་བརྗོད་བྱ་དེ་སྟོན་པའི་མདོ་སྡེ་ལ་སོགས་པ་བསྡུས་འགྲོ་གི་རེད་ཟེར་རེད། དཔེར་ན་ཨ་ནི་ཕར་ཕྱིན་ཟེར་བའི་སྐབས་སུ་ཕར་ཕྱིན་གྱི་གཞུང་གི་ནང་ལ་བརྗོད་བྱ་ཕ་རོལ་ཏུ་ཕྱིན་པ་དྲུག་དེ་ཡང་དེ་ནང་བསྡུས་བསྡད་རེད་ཟེར་རེད། དེ་ནང་བཞིན་གྱི་བརྗོད་བྱ་སྟོན་པའི་གཞུང་མདོ་སྡེ་ལ་སོགས་པ་ཕར་ཕྱིན་དྲུག་གི་ཡང་ཕར་ལ་བསྡུས་ཀྱི་རེད་ཟེར་རེད། ཨ་ནི་སྦྱིན་པ་ཕར་ཕྱིན་དྲུག་ལབ་དུས་སྐབས་ལ་དེ་གཞུང་ཡང་ཁོའི་ནང་ལ་བསྡུས་པ་ཚུར་ལ་བསྡུས་འགྲོ་གི་རེད་ཟེར། རྗོད་བྱེད་ནང་ལ་བརྗོད་བྱ་བསྡུས་པ། རྗོད་བྱེད་ནང་བརྗོད་བྱ་བསྡུས་པ་དེ་ཆོས་ཉིད་ཀྱི་ཕྱིར་ཟེར་ཡ་དེ་རེད་ཟེར། རྒྱུ་མཚན་གྱི་ཕྱིར་ཟེར་ཡ་དེ་ང་ཚོ་ག་རེ་ལབ་དགོས་རེད་ཟེར་ལབ་དུས་སྐབས་ལ་ཡ། ཨ་ནི་ད་ལྟ་འདི་ཞིག་རེད་ཟེར་རེད། སྦྱིན་པ་ལ་སོགས་པ་སྔ་མ་སྔ་མ་དེ་ཕྱི་མ་ཕྱི་མ་ཡོད་རྒྱུ་རེད་ཟེར་རེད། ཁ་སང་གོང་དུ་ཕྱིན་སོང་། ཨ་ནི་ག་རེ་ཟེར། ལོངས་སྤྱོད་ལ་མ་ཆགས་པ་ཡིན་ན་ཨ་ནི་ཚུལ་ཁྲིམས་སྲུང་གི་རེད། ཨ་ནི་ཚུལ་ཁྲིམས་སྲུང་བ་ན་བཟོད་ཐུབ་ཀྱི་རེད། བཟོད་པ་བྱས་ན་བརྩོན་འགྲུས་ཡོང་རེད། བརྩོན་འགྲུས་ཐུབ་ན་བསམ་གཏན་བསམ་གཏན་ཤེས་རབ་ཡོང་རེད་ཟེར་ཏེ། ཨ་ནི་རྒྱུ་མཚན་འམ་རྒྱུ་རེད་ཟེར། དེ་ཡིན་དུས་ཕ་རོལ་ཏུ་ཕྱིན་པ་དྲུག་རྣམ་པ་ཀུན་ཏུ་རྣམ་པར་ངེས་པར་ཤེས་པར། ཕན་ཚུན་རྣམ་པར་ངེས་པར་ཤེས་པར་བྱ་དགོས་ཡོད་རེད་ཟེར་རེད། དེའི་སྒོ་ནས་ས་བཅད་10་པ་དེ་རེད། 10་པ་བསྟན་ཚར་བ་རེད་བ། གཉིས་པ་ད་སེམས་ཅན་ཡོངས་སུ་དེའི་སྒོ་ནས་ཨ་ནི་སྤྱོད་པ་ཕ་རོལ་ཏུ་ཕྱིན་པ་དྲུག་རེད་བ། དེ་རེད། ད་སེམས་ཅན་ཡོངས་སུ་སྨིན་པར་བྱེད་པའི་བསྡུ་བའི་དངོས་པོ་བཞི་བསྟན་པ་ཟེར་དེ་གོང་གོང་དེ་རེད། ད་དེ་ལ་ཡང་ངོ་བོ་དང་གྲངས་ངེས་དང་བྱེད་ལས་དང་དབྱེ་བ་དང་ཡོན་ཏན་བཅས་ཡོད་པའི་ནང་ནས་དང་པོ་ངོ་བོ་དེ་ཡོང་གི་འདུག་ད་ལྟ་བསྡུ་དངོས་བཞི་ཡི་ངོ་བོ་དེ་རེད། སྦྱིན་སོགས་དེ་དོན་ལེན་འཇུག་དང་། བདག་ཉིད་རྗེས་སུ་འཇུག་རྣམས་ཀྱིས། སྙན་པར་སྨྲ་བ་དོན་སྤྱོད་དང་། དོན་མཐུན་ཉིད་དུ་འདོད་པ་ཡིན་ཟེར་ཏེ། ད་སྦྱིན་སོགས་ཟེར་ཏེ། ད་སྦྱིན་པ་དེ་ག་རེ་ཟེར་ན། སོགས་ཟེར་ཏེ་གོང་གི་ཕར་ཕྱིན་དང་གཅིག་པ་གཅིག་རྐྱང་རེད། ད་སྦྱིན་པ་དེ་རེད་བ། གོང་ཕར་ཕྱིན་དང་གཅིག་པ་གཅིག་རྐྱང་རེད། སྦྱིན་པ་གསུངས་པ་དེ་གོང་ཕར་ཕྱིན་དང་སྟོན་པའི་སྐབས་ལ་བཤད་ཡ་དང་གཅིག་པ་གཅིག་རྐྱང་རེད། སྦྱིན་པ་ཟེར་ཏེ་རེད། སྦྱིན་སོགས་སྦྱིན་པ་ཟེར་ཏེ། དེ་དོན་ཟེར་ཡ་དེ་ག་རེ་རེད་ཟེར་ན། ད་དེ་སྟོན་པ་ཟེར་ཏེ། ཨ་ནི་སྦྱིན་པ་བྱེད། སྙན་པར་སྨྲ་བ་སྦྱིན་པ་ཟེར་ཏེ་གོང་དུ་ཕར་ཕྱིན་སྐབས་སུ་བཤད་ཡ་གི་སྦྱིན་པ་དང་ད་ག་རང་རེད་ཟེར་གོ་རེད། ད་སྦྱིན་སོགས་ཟེར་ཏེ། སྦྱིན་པ་ཟེར་ཏེ་ད་བསྡུ་བའི་དངོས་པོ་བཤད་ན་སྦྱིན་པ། སྙན་པར་སྨྲ་བ། དོན་སྤྱོད་པ། དོན་མཐུན་པ་ཟེར་ཡོད་རེད་བ། ད་དེ་བཞིན་བཞིའི་ནང་ནས་སྦྱིན་པ་ཟེར་ཏེ་གོང་ཕར་ཕྱིན་དུ་བཤད་པ་དེ་དང་མཚུངས་པ་དེ་དང་གཅིག་པ་རེད། དོན་ཟེར་ཡ་དེ་ག་རེ་ཟེར་ན། སྙན་པར་སྨྲ་བ་ཟེར་ཡ་དེ་རེད་ཟེར། ག་རེ་སྟོན་དགོས་རེད་ཟེར་ན་ཕ་རོལ་ཏུ་ཕྱིན་པ་དྲུག་དེ་སྟོན་དགོས་ཡ་རེད་བ། དེ་སྙན་པར་སྨྲ་བ་ཕ་རོལ་ཏུ་ཕྱིན་པ་དྲུག་སྟོན་པ་ཟེར་དེ་རེད་ཟེར། ལེན་འཇུག་དང་ཟེར་ཡ་དེ་ག་རེ་རེད་ཟེར་ན་ཕ་རོལ་ཏུ་ཕྱིན་པ་དྲུག་དེ་ཉམས་སུ་ལེན་དུ་འཇུག་དགོས་ཡ་རེད་ཟེར། ལེན་དུ་འཇུག་དང་ཟེར་དེ། དེ་ནི་བདག་ཉིད་སུ་རྗེས་སུ་འཇུག་རྣམས་ཀྱིས་ཟེར། ད་བདག་ཉིད་རྗེས་སུ་འཇུག་པ་ཟེར་ན་བདག་ཉིད་ཕ་རོལ་ཏུ་ཕྱིན་པ་དྲུག་ལ་རྗེས་སུ་འཇུག་གི་ཡོད་རེད་བ། འཇུག་པ་རྣམས་ཀྱིས་ཨ་ནི་རིམ་པས་བཞིན་དུ་མར་སྦྱར་ཡ་རེད་ཟེར། དང་པོ། སྦྱིན་པ་དེ་གོང་དུ་ཕ་རོལ་ཕྱིན་དྲུག་དང་གནས་སྐབས་སུ་བསྟན་པའི་སྦྱིན་པ་དང་གཅིག་པ་བྱེད། སྦྱིན་པ་བྱེད། ཨ་ནི་སྙན་པར་སྨྲ་དང་ཟེར་ཡ་དེ་ག་རེ་རེད་ཟེར་ན་འདི་རེད། ཕར་ཕྱིན་དྲུག་གི་དོན་སྟོན་པ་དེ་ག་རེ་རེད་ཟེར་ན་སྙན་པར་སྨྲ་བ་ཟེར་དེ་རེད། དོན་སྤྱོད་པ་ཟེར་དེ་ག་རེ་རེད་ཟེར་ན་དེ་ལེན་དུ་འཇུག་ཡ་དེ། ད་ལྟ་ཕར་ཕྱིན་དྲུག་ཉམས་སུ་ལེན་དུ་འཇུག་ཡ་དེ་ལ་དོན་སྤྱོད་པ་ཟེར་དགོས་རེད། བདག་ཉིད་རྗེས་སུ་འཇུག་པ་ཟེར་ད་རང་ཉིད་ཡང་ནི་ཕ་རོལ་ཕྱིན་པ་ཉམས་ལེན་ལ་འཇུག་གི་ཡོད་རེད་བ། དོན་མཐུན་པ་ཅིག་འདི་ག་རེ་ཟེར་ན་བདག་ཉིད་འཇུག་རྣམས་ཀྱིས་ཟེར་ཡ་འདི་ག་རེ་ཟེར་ན་ཨ་ནི་དོན་མཐུན་པ་ཉིད་དུ་འདོད། འདི་དོན་མཐུན་པ་ཟེར་དེ་འདི་འདྲ་རེད་ཟེར་གི་རེད། དོན་མཐུན་པ་དེ་རང་ཉིད་ཕ་རོལ་ཏུ་ཕྱིན་པ་དྲུག་གི་ཉམས་ལེན་ལ་འཇུག་ཡ་དེ་ལ་ལབ་ཟེར་གི་ཡོད་རེད་ཟེར་གི་རེད། འདི་དཔལ་སྤྲུལ་གྱི་དཔེ་སྦྱར་ཡོང་འདུག་སྦྱིན་མིན་ཡབ་མེས་ལེགས་སྤེལ་ཏེ། སྙན་པར་སྨྲ་བའི་ཚིག་གིས་སུ། དོན་སྤྱོད་དཔའ་བོའི་བག་ཕབ་སྟེ། དོན་མཐུན་འགྲོས་ཆེན་གདབ་པར་བྱ་ཟེར་བ་རེད། སྦྱིན་པ་དེ་ག་རེ་རེད་ཟེར་ན་ཡབ་མེས་ཟེར་མི་ཚུར་ཤོག་ཟེར་ན་ལག་པ་གཡབ་མཁན་དང་གཅིག་པ་གཅིག་རྐྱང་རེད་ཟེར། ཚུར་བཀུག་ཡོད་རེད། དང་པོ་སྦྱིན་པའི་ཡབ་མེས་ལེགས་སྤེལ་ཏེ་ཟེར། སྙན་པར་སྨྲ་བའི་ཚིག་གིས་སུ། ད་ཚུར་དང་མི་ཚུར་སྐད་བཏང་ནས་ད་ཁོ་ལ་སུན་མ་བྱེད། གང་ལྟར་ཁོ་ལ་སྐད་ཆ་ཡག་པོ་བཤད། སྣེ་ལེན་ཡག་པོ་བྱེད་དགོས་རེད་བ། སྐད་ཆ་ཡག་པོ་བཤད་ཡ་དེ་ཁོ་ལ་དེ་སྣེ་ལེན་ཡག་པོ་བྱེད་ཀྱི་ནང་བཞིན་ཅིག་རེད། སྙན་པར་སྨྲ་བའི་ཚིག་གིས་སུ། དོན་སྤྱོད་དཔའ་བོའི་བག་ཕབ་པས། ད་ཁོ་དོན་སྤྱོད་དུ་འཇུག་དགོས་རེད། ཅིག་ཅིག་ཟེར་ནས་ཕར་ཕྱོགས་མི་དེ་བག་ཕབ་ཏུ་བཅུག་དགོས་རེད། ཁང་པ་ནང་ལ་ད་བག་ཕབ་ཏུ་བཅུག་ཅིག་དོན་མཐུན་འགྲོས་ཆེན་གདབ་པར་བྱ་ཟེར། དེ་རང་ཉིད་ཡང་ནི་དེ་དང་མཐུན་པར་སྤྱད་བྱས་ནས་ད་ཁོ་ལ་ཡ་ད་དུང་ཁོ་ལ་ཡར་རྒྱས་གཏང་དགོས་ཡོད་རེད་བ། དེ་ཡང་ཁོ་ལ་ཅིག་བྱེད་དུ་བཅུག་ཅིག་རང་གིས་བཤང་བཏང་ནས་བསྡད་པ་ན་ཁོ་བྱེད་ཀྱི་མ་རེད་བ། འོ་དེ་ཡིན་སོ། དོན་མཐུན་འགྲོས་ཆེན་གདབ་པར་བྱ་ཟེར་ནང་བཞིན་གྱི་ད་ལྟ་དོན་སྟོན་པ་དང་དེ་ལེན་དུ་འཇུག་པ་དང་བདག་ཉིད་རྗེས་སུ་འཇུག་པ་རྣམས་ཀྱིས་སྙན་པར་སྨྲ་བ་དང་དོན་སྤྱོད་པ་དང་དོན་མཐུན་པ་ཉིད་དུ་འདོད་པ་ཡིན་ཟེར་དེ་རེད། དེའི་སྒོ་ནས་ག་རེ་ཟེར་ན། དང་པོ་ངོ་བོ་ཟེར་དེ་རེད། གཉིས་པ་གྲངས་ངེས་ཟེར་དེ། འཕེན་པར་བྱེད་པའི་ཐབས་དང་ནི། འཛིན་པར་བྱེད་དང་འཇུག་བྱེད་དང་། དེ་བཞིན་རྗེས་སུ་འཇུག་བྱེད་པའི། བསྡུ་བའི་དངོས་པོ་བཞིར་ཤེས་བྱ། བསྡུ་བའི་དངོས་པོ་བཞི་དེ་གྲངས་ངེས་ཞེས་པ་རེད། ད་ག་རེ་ཟེར་ན། འཕེན་པར་དང་སྦྱིན་པ་ཡིས་སྦྱིན་པས་ག་རེ་བྱེད་ཀྱི་རེད་ཟེར་ན་འཕེན་པར་བྱེད་པའི་ཐབས་བྱེད་ཀྱི་ཡོད་རེད་ཟེར། སྦྱིན་པ་དེ་གཞན་ལ་ཟང་ཟིང་སྤྲད་པའི་སྒོ་ནས་གཞན་ལ་འཕེན་པར་བྱེད་པའི་ཐབས་བྱེད་ཀྱི་ཡོད་རེད། འཕེན་པར་བྱེད་པའི་ཐབས་བྱེད་པ་དང་གཅིག་འཛིན་པར་བྱེད་དང་ཟེར་ཏེ། ག་རེ་ཟེར་ན་དོན་སྤྱོད་པ་དེ་ག་རེ་བྱེད་ཀྱི་རེད་ཟེར་ན། ད་འོ་སྦྱིན་པ་བྱེད་སྙན་པར་སྨྲ་བ་ཟེར་བ། སྙན་པར་སྨྲ་བ་འཛིན་པར་བྱེད་དང་ཟེར་དེ་རེད། ཨ་ནི། སྙན་པར་སྨྲ་བའི་དེ་ད་ཕ་རོལ་ཏུ་ཕྱིན་པའི་གཙོ་བོ་དེའི་སྐབས་སུ་ཕ་རོལ་ཏུ་ཕྱིན་པའི་ཉམས་ལེན་ལ་སྦྱར་དགོས་ཡིན་སོང་སྟེ་ཕ་རོལ་ཏུ་ཕྱིན་པའི་ཆོས་སྙན་པོ་སྙན་པོ་བཤད་བྱས་ད་དཔེ་སྦྱིན་པ་བཏང་བ་ཡིན་ན་ཞེ་པོ་ཅིག་ཡོང་གི་རེད། ཚུལ་ཁྲིམས་བཏང་བ་ཡིན་ན་ཞེ་པོ་ཅིག་ཡོང་གི་རེད་ཟེར་ཅིག་རེད་བ། འདི་འདྲ་བཤད་བྱས་ནས་ག་རེ་ག་རེ་ཟེར་ན་ལེགས་པར་འཛིན་པར་བྱེད་དང་ཟེར་ཏེ་ཕར་ཕྱིན་དྲུག་གི་དོན་དེ་འཛིན་དུ་བཅུག་དགོས་ཀྱི་ཡོད་རེད་ཟེར། ཁོ་ལ་འཛིན་དུ་བཅུག་དགོས་ཀྱི་རེད་ཟེར། འཛིན་པར་བྱེད་དང་ཟེར་དེ་རེད། ཨ་ནི། སྙན་པར་སྨྲ་བྱེད། ཕར་ཕྱིན་དྲུག་གི་ཕན་ཡོན་དེ་ཚོ་བཤད་དུས་སྐབས་སུ་ཞེ་པོ་བཤད་ཡོང་གི་འདུག་བ། མི་ལ་རས་པའི་གི་རྣམ་ཐར་ནང་ལོགས་ལ་ཡ། ཡ་གི་དགའ་ལྡན་ལྷ་ཡུལ་ན། འདྲེ་ད་ལྟ་བཏགས་ཀྱང་ད་ལྟ་མིན། ཁོ་བསོད་ནམས་ཁེ་བ་མ་ལགས་ཏེ། ཚེ་སྔོན་བསོད་ནམས་བསགས་པའི་འབྲས་བུ་ཡིན། སྦྱིན་བདག་སྦྱིན་པ་ཐོངས་ཤིག་སྐལ་ལྡན་བུ་གསུངས་འདུག་དགའ་ལྡན་ལྷ་ཡུལ་ཟེར་ཡ་ལ་འདྲེ་ད་ལྟ་བཏགས་པ་ཡིན་ན་ཡང་ད་ལྟ་མི་ཡོང་གི་རེད། ཁོ་ཞིང་བཏབ་པའི་ཁས་དྲངས་འདི་འདྲའི་ཆགས་ཤོར་གྱི་མ་རེད་ཟེར། ཚེ་སྔ་མ་བསོད་ནམས་བསགས་ན་དེ་འདྲ་བྱུང་ན་ཅི་ཙམ་བསགས་དགོས་རེད། སྦྱིན་པ་ཆུང་ཆུང་བཏང་ན་དགེ་བ་རྒྱ་ཆེན་པོ་ཞེ་པོ་ཅིག་ཡོང་གི་རེད་ཟེར་སྐད་ཆ་སྙན་པོ་སྙན་པོ་བཤད་ཡ་ཡོད་རེད་བ། ད་གང་ལྟར་སྙན་པར་སྨྲ་བའི་སྒོ་ནས་ག་རེ་བྱེད་དགོས་རེད་ཟེར་ལབ་དུས་ག་ལ་ཡ། ཕ་རོལ་གྱི་ཐེ་ཚོམ་ཚོ་འདུ་བསལ་བྱས་སྦྱིན་པའི་གོ་དོན་དེ་གོ་རུ་བཅུག་སེམས་ལ་འཛིན་དུ་བཅུག་དགོས་རེད། ད་གོ་འཛིན་པར་བྱེད་དང་ཟེར། ཕར་ཕྱིན་དྲུག་གི་དོན་དེ་གོ་བྱས་འཛིན་དུ་བཅུག་ཡ་དེ་ལ་འཛིན་པར་བྱེད་དང་ཟེར་ཏེ། འཇུག་བྱེད་དང་ཟེར་དེ་ག་རེ་རེད་ཟེར་ན། ད་འདི་རེད། སྦྱིན་པ་སྙན་པར་སྨྲ་བ་དོན་སྤྱོད་པ་ཟེར་དེ་རེད་བ། ཁོས་ག་རེ་བྱེད་ཀྱི་རེད་ཟེར་ན། ཕ་རོལ་ཏུ་གཞན་པ་དོན་དུ་ཕ་རོལ་ཏུ་ཕྱིན་པའི་ཨ་ནི་ཕ་རོལ་ཕྱིན་དྲུག་གི་དགེ་བ་ལ་སྒྲུབ་ཏུ་འཇུག་གི་ཡོད་རེད་ཟེར། འཇུག་བྱེད་དང་ཟེར་ནི་ཕར་ཕྱིན་གྱི་གཞན་པ་དེ་ལ་ཕར་ཕྱིན་གྱི་ད་ལྟ་དོན་སྤྱོད་པ་དེ་ཕ་རོལ་ཏུ་ཕྱིན་པའི་གི་དགེ་བ་དོན་དུ་ཁོས་སྒྲུབ་པར་བྱེད་དུ་སྒྲུབ་ཏུ་བྱེད་བཅུག་གི་ཡོད་རེད་ཟེར། འཇུག་བྱེད་དང་ཟེར་ཏེ། དེ་བཞིན་རྗེས་སུ་འཇུག་བྱེད་པ་ཟེར་དོན་མཐུན་པ་དེ། ཨ་ནི་ག་རེ་ཟེར་ན་དེ་བཞིན་རྗེས་སུ་འཇུག་བྱེད་པས་ཟེར་ཏེ། ད་རང་ཉིད་ཡང་ནི་དེ་ནང་བཞིན་བྱེད་དགོས་ཀྱི་ཡོད་རེད་གསུངས་རེད། རང་གི་གཞན་པ་ལ་བཤད་པ་ནང་བཞིན་གྱི་རང་གིས་ཡང་ཉམས་ལེན་ལ་བྱེད་དགོས་ཀྱི་ཡོད་རེད་གསུངས་རེད། ཨ་ནི་གཞན་པ་བཤད་པ་ནང་བཞིན་གྱི་རང་གིས་ཉམས་ལེན་དེ་མ་བྱས་པ་ན་མི་དེ་ཡིད་ཆེས་ཀྱི་མ་རེད་བ། འོ་དེ་ནང་བཞིན་རེད། ཨ་ནི་རྗེས་སུ་འཇུག་བྱེད་པ་རང་གིས་བཤད་པ་ནང་བཞིན་གྱི་དེ་ནི་གཞན་པ་ཡང་ནི་རྗེས་སུ་འཇུག་བྱེད་པས། དེ་དང་མཐུན་པ་གཞན་པ་དང་ཡང་རྗེས་སུ་འཇུག་པར་བྱེད་ཀྱི་ཡོད་རེད་གསུངས། འཇུག་པར་བྱེད་པ་ཡིན་སོང་དུས་བསྡུ་བའི་དངོས་པོ་བཞིར་ཤེས་བྱ། བསྡུ་བའི་དངོས་པོ་ལ་གྲངས་བཞི་རུ་ངེས་འགྲོ་གི་ཡོད་རེད་གསུངས། ད་རང་ཉིད་བཅུག་བྱས་རང་ཉིད་ཉམས་སུ་བླང་བ་ཡིན་ན་གཞན་པ་དེ་ཚོ་ཡིན་ན་ཡང་ནི་ཨོ་ད་དཔེ་ཡག་པོ་ཡིན་ས་རེད་ཟེར་འཇུག་གི་ཡོད་རེད་བ། དེང་སང་འདི་ཏོག་དབྱིབས་སྔོན་འགོག་གི་ཁབ་ནང་བཞིན་གྱི་སྨན་པ་དེ་ཚོ་བརྒྱབ་ཡོང་དུས་ག་ལ་ཡ་དེ་ང་ཚོ་ཡང་རྒྱག་གི་ཡོད་རེད་བ། ཁོ་རང་ཚོ་བཟོས་ཁོ་རང་ཚོ་བརྒྱབ་བྱས་ནས་ཁོ་རང་ཚོ་བཟོས་ཁོ་རང་ཚོ་མ་བརྒྱབ་བྱས་ང་ཚོ་དང་པོ་བརྒྱབ་ཡོད་ན་ང་ཚོ་རྒྱབ་གི་མ་རེད་བ། དེ་ནང་བཞིན་གྱི་རེད། རང་ཉིད་རྗེས་སུ་འཇུག་བྱེད་པས་བསྡུ་བའི་དངོས་པོ་བཞིར་ཤེས་བྱ། རྗེས་སུ་འཇུག་པར་བྱེད་པའི་སྟོབས་པའི་དངོས་པོ་དེ་བཞི་ཡོང་གི་རེད་གསུངས། དེའི་སྒོ་ནས་ག་རེ་བཤད་པ་རེད་ཟེར་ན་དྲང་ངེས་དེ་བཤད་པ་རེད། གཉིས་པ་དྲང་ངེས། གསུམ་པ་བྱེད་ལས་དེ་རེད། དང་པོས་སྣོད་དུ་དངོས་པོ་སྟེ། གཉིས་པས་ཡིད་ནི་མོས་པ་ཉིད། གསུམ་པ་ཡིས་ནི་སྒྲུབ་པ་སྟེ། བཞི་པས་རྣམ་པར་སྦྱོར་བའོ་ཟེར་ཏེ། དང་པོ་སྣོད་གྱུར་དངོས་པོ་སྟེ། ད་དང་པོ་སྦྱིན་པ་བཏང་བ་དེ་ག་རེ་ཟེར་ན་ཆོས་ཉན་པའི་སྣོད་དུ་གྱུར་པའི་དངོས་པོར་བྱེད་ཀྱི། ད་གང་ལྟར་ཆོས་ཉན་ས་ཀྱི་སྣོད་དུ་གྱུར་པ་ཅིག་བྱེད་ཀྱི་རེད། སྣོད་དུ་གྱུར་པའི་དངོས་པོ་ཟེར་ན་གང་ལྟར་ཁོ་ཆོས་ཉན་ཆོག་ཆོག་ཅིག་བཟོས། ཆོས་ད་ཉན་མཁན་ཅིག་བཟོས་པ་རེད། ད་དང་པོ་ཁོ་མི་མི་འཆམ་པ་ཡིན་པ་ཡིན་ན་ཡང་ཁོ་ལ་པེ་ཤག་སྤྲད་ཡག་པོ་སྤྲད་པ་ཡིན་ན་ཁོ་འཆམ་པོ་འདྲ་བོ་ཆགས་ནས་རྗེས་མ་སྐད་ཆ་ག་རེ་བཤད་ན་ཉན་མཁན་ཅིག་ཆགས་རོགས། ཉན་མཁན་གྱི་སྣོད་དུ་གྱུར་པའི་དངོས་པོ་ཅིག་ཆགས་ཡོང་རོགས། དེ་འདྲས་སུ་དང་པོ་སྦྱིན་པ་དེ་ཡིས་ཨ་ནི་ག་རེ་ཟེར་ན་སྣོད་དུ་གྱུར་པའི་མི་དེ་སྣོད་དུ་གྱུར་པའི་ཆོས་ཉན་ཡས་ཀྱི་ཕར་ཕྱིན་དྲུག་གི་ཆོས་ཉན་ཡས་ཀྱི་སྣོད་དུ་གྱུར་པའི་དངོས་པོ་ཅིག་བཟོས་བཞག་ཡོད་རེད། གཉིས་པ་ཡིས་ནི་མོས་པ་ཉིད། ད་གཉིས་པ་སྐད་ཆ་སྙན་པོ་སྙན་པོ་བཤད་བཞག་པ་ཡིན་ན་ག་རེ་བྱེད་ཀྱི་རེད་ཟེར་ན་དེ་ཁོའི་ངོ་མ་དྲང་གནས་ཀྱི་ད་ངོ་ཐེ་ཚོམ་དུ་སེལ་བྱས་ནས་སུ་མོས་པ་སྐྱེ་འགྲོ་གི་རེད་ཟེར། གཉིས་པ་མོས་པར་བྱེད་བཅུག་གི་རེད། ད་སྦྱིན་པ་ཡིས་ཞུ་སྐད་ཆ་སྙན་པོ་བཤད་དུས་ག་ལ་ད་སྦྱིན་པ་བཏང་ན་དཔེ་དོན་མེད་ད་རེད་མི་འདུག་ཅིག་ཏན་ཏན་ཅིག་ཡག་པོ་ཡོང་ས་རེད་བསམ་བསམ་ཅིག་མོས་པ་ཅིག་སྐྱེ་ཡོང་གི་རེད་ཟེར། ཁོ་མོས་པ་ཡིན། གཉིས་པ་ད་སྙན་པར་སྨྲ་བ་དེ་མོས་པ་བྱེད་བཅུག་གི་ཡོད་རེད། གསུམ་པ་ད་དོན་སྤྱོད་པ་ཟེར་རོ། དོན་སྤྱོད་པ་དེ་ག་རེ་ཟེར་ན་སྒྲུབ་པ་ཟེར། ད་ཁོ་ཉམས་ལེན་བྱེད་བཅུག་གི་ཡོད་རེད་ཟེར། དོན་སྤྱོད་པ་ཡིས་གཞན་པ་ཆོས་བཞིན་དུ་སྒྲུབ་པར་བྱེད་བཅུག་གི་ཡོད་རེད་ཟེར་གྱི་འདུག་འགྲེལ་པའི་དོན་ཚན་ལ་སྒྲུབ་པར་བྱེད་བཅུག་གི་རེད། བཞི་པས་རྣམ་པར་སྦྱོང་བའོ། ད་བཞི་པ་དེ་ག་རེ་བྱེད་ན་དོན་མཐུན་པ་དེ། ད་དོན་མཐུན་པ་དེ་ཁོ་རྣམ་པར་སྦྱོང་བར་བྱེད་བཅུག་གི་རེད། རྣམ་པར་སྦྱོང་བ་ག་རེ་བྱེད་བཅུག་གི་རེད་ཟེར་ན། ད་ཁོ་རང་ཉིད་ཡང་བྱེད། ད་རང་ཉིད་བྱེད་དུས་ག་ལ་ཁོ་ཨོ་ད་འདི་ད་ཏན་ཏན་རེད་ཤག་ང་ལ་བཤད་པ་ཙམ་ཡིན་མི་འདུག་ཁོ་རང་ཡང་ཉམས་སུ་ལེན་གྱི་འདུག་ཟེར་བྱས་ཁོ་ཡིད་ཆེས་བྱས་དེ་ནི་ཁོ་མུ་མཐུད་ནས་ཉམས་སུ་ལེན་ཡོང་བ། སྒྲུབ་པ་ཉམས་ལེན་སྒོ་ནས་ཉམས་སུ་ལེན་ཡོང་དུས་ག་ལ་ཡང་རྣམ་པར་སྦྱོང་བ། སྒྲུབ་པ་རྣམ་པར་སྦྱོང་བ་བྱེད་ཀྱི་རེད། སྒྲུབ་པ་རྣམ་པར་སྦྱོང་བ་བྱེད་སྟངས་དེ་ག་རེ་ཟེར་ན་ཕར་ཕྱིན་དྲུག་གི་མི་མཐུན་ཕྱོགས་དེ་ཕར་མེད་པ་ཟེར་བྱས་ནས་བ། སྦྱིན་པ་གི་མི་མཐུན་ཕྱོགས་དེ་འདི་རེད། སེར་སྣ་འདྲ་བོ་ཅིག་ཚུལ་ཁྲིམས་མི་ཚུལ་ཁྲིམས་ཆ་གང་ལྟར་མི་མཐུན་ཕྱོགས་རྣམ་པར་སྦྱང་བྱས་ནས་ད་སྒྲུབ་པ་ཡར་རྒྱས་གཏང་དགོས་རེད། སྒྲུབ་པ་དེ་རྣམ་པར་སྦྱོང་བ་བྱེད་བཅུག་གི་ཡོད་རེད། སྒྲུབ་པའི་མི་མཐུན་ཕྱོགས་སྤང་བྱས་ནས་སྒྲུབ་པ་དེ་ཡང་རྣམ་པར་སྦྱང་བ་ཡག་པོ་ཅིག་བཟོས་བཞག་ཡོད་རེད། དེའི་སྒོ་ནས་ག་རེ་བསྟན་པ་རེད་ལབ་དུས་ག་ལ་ཡ་བྱེད་ལས་བསྟན་པ་རེད། ད་བཞི་པ་དབྱེ་བ་ཟེར་དེ་རེད། དམིགས་པའི་ཆོས་ལ་སོགས་པ་ཡི། བསྡུ་བ་གཉིས་ཀྱི་སྒོ་ནས་ནི་བསྡུ་བའི་དངོས་པོ། ཟང་ཟིང་དང་ནི་ཆོས་ཀྱི་སྟེ། དམིགས་པའི་ཆོས་ལ་སོགས་པ་ཡི། བསྡུ་བ་གཉིས་ཀྱི་སྒོ་ནས་ནི་བསྡུ་བའི་དངོས་པོ་བཞིར་འདོད་དོ་ཟེར་ཏེ། བསྡུ་བའི་དངོས་པོ་བཞི་རེད། ད་དབྱེ་བ་དེ་ག་རེ་ཟེར་ན་སྤྱིར་བཏང་གི་ཟང་ཟིང་དང་ནི། ཆོས་ཀྱི་ཟང་ཟིང་གི་བསྡུ་བ་དང་ཆོས་ཀྱི་བསྡུ་བ་ཟེར་གཉིས་སུ་ཕྱེ་བ་ཡིན་ན་སོ་རེད། ཨ་ནི་བསྡུ་བའི། ཟང་ཟིང་གི་བསྡུ་བ་དང་ཆོས་ཀྱི་བསྡུ་བ་ཟེར་ནས་བསྡུ་བ་སྟེ་བསྡུ་བའི་དངོས་པོ། ཨ་ནི་འདི་གཉིས་ཀྱི་སྒོ་ནས་ཕྱེ་ཡོང་དུས་ག་ལ་ཡང་བསྡུ་བའི་དངོས་པོ་བཞི་རུ་བསྡུས་པར་འདོད་འདུག་གི་རེད་ཟེར། ད་འདི་ག་འདྲས་རེད་ལབ་དུས་ག་ལ་ཡ་ད་དང་པོ་ཤེས་ཡོང་འདུག་ཟང་ཟིང་གི་བསྡུ་བ་དེ། སྦྱིན་པའི་སྒོ་ནས་བསྡུ་ཡ་དེ་ཟང་ཟིང་གི་བསྡུ་བ་རེད། ཆོས་ཀྱི་སྒོ་ནས་བསྡུ་ཡ་ཟེར་ཡ་དེ་ག་འདྲ་ཡོད་རེད་ཟེར་ན་དེ་ལ་གསུམ་བཤད་ཡོང་འདུག་ར། དམིགས་པའི་ཆོས་ལ་སོགས་པ་ཡི་ཟེར། སོགས་ཀྱི་ནང་ལ་ག་རེ་ཟེར་ན། དམིགས་པའི་ཆོས་ཀྱི་བསྡུ་བ། ཨ་ནི་སྒྲུབ་པའི་ཆོས་ཀྱི་བསྡུ་བ། རྣམ་པར་སྦྱོང་བའི་ཆོས་ཀྱི་བསྡུ་བ་ཟེར་ཏེ་གསུམ་ཡོང་གི་རེད། དང་པོ་དམིགས་པའི་ཆོས་ཀྱི་བསྡུ་བ་ཟེར་སོགས་ཀྱི་ནང་ལ་ད་དང་པོ་དམིགས་པའི་ཆོས་ཀྱི་བསྡུ་བ་རོ། དམིགས་པའི་ཆོས་ཀྱི་བསྡུ་བ་ཟེར་དེ་ག་རེ་ཟེར་ན། དམིགས་པའི་ཆོས་དེ་ག་རེ་རེད་ཟེར་ན། དམིགས་པའི་ཆོས་དེ་ཕ་རོལ་ཏུ་ཕྱིན་པ་དྲུག་རེད་ཟེར་གི་རེད། ཨ་ནི་དམིགས་པའི་ཆོས་དེ་ཕ་རོལ་ཏུ་ཕྱིན་པ་དྲུག་རེད། དེ་ཡག་པོ་བྱས་ནས་ཤེས་ནས་ཤེས་ཀྱི་ཡོད་པ་ཡིན་སོང་དུས་ཨ་ནི་ག་རེ་ཟེར་ན། དེ་གཉེན་པོ་བྱས་ནས་ཡག་པོ་བྱས་ནས་ཤེས་ཀྱི་ཡིན་སོང་དུས། ཨ་ནི་ག་རེ་ཟེར་ན་དམིགས་པའི་ཆོས་ཀྱི་སྒོ་ནས་བསྡུ་བ་ཟེར་ལབ་དགོས་རེད། དམིགས་པའི་ཆོས་དེ་ཕ་རོལ་ཏུ་ཕྱིན་པ་དྲུག་རེད། དེ་ཕར་ཕྱིན་དྲུག་དེ་ཡག་པོ་བྱས་ཤེས་སྒོ་ནས་ཁོ་འཁོར་དུ་བསྡུ་གི་ཡིན་སོང་དམིགས་པའི་ཆོས་ཀྱི་སྒོ་ནས་བསྡུ་བ་ཟེར་རེད། ཨ་ནི་སྒྲུབ་པའི་སྒོ་ནས་བསྡུ་བ་ཟེར་དེ། སྒྲུབ་པ་ཟེར་དེ་ག་རེ་ཟེར་ན་དོན་སྤྱོད་པ་ཟེར་དེ་རེད་ཟེར་རེད། དོན་སྤྱོད་པ་ཟེར་དེ་སྒྲུབ་པའི་ཆོས་ཀྱི་སྒོ་ནས་བསྡུ་གི་ཡོད་རེད་ཟེར། ད་ཉམས་སུ་ལེན་ཡ་དེ་རེད་བ། ཉམས་སུ་ལེན་ཡ་དེ་ག་རེ་བསྡུ་གི་རེད་ཟེར་ན་དོན་སྤྱོད་པ་ཟེར་ག་དེ་བསྡུ་གི་རེད་ཟེར། རྣམ་པར་དཔྱོད་པའི། ད་ལྟ་དེ་རེད། རྣམ་པར་སྦྱོང་བའི་ཆོས་ཟེར་འདུག་ཁ་ཅིག་ལ་རྣམ་པར་དཔྱོད་པའི་ཆོས་ཟེར་འདུག་ད་དོན་དག་འདྲ་བོ་གཅིག་པ་འདྲ་བོ་ཡིན་གྱི་འདུག་ད་རྣམ་པར་སྦྱོང་བའི་ཆོས་ཀྱིས་ག་རེ་བསྡུ་གི་རེད་ཟེར་ན་དོན་མཐུན་པ་ཟེར་དེ་ཁོ། ཡ། རྣམ་པར་སྦྱང་ཡ་དེ་ཁོ་ཕར་ཕྱིན་དྲུག་པའི་ཉམས་ལེན་དེ་བྱས་པ་ཡིན་ན་སྒྲུབ་པ་རྣམ་པར་སྦྱོང་བ་སྒྲུབ་པ་ཡག་པོ་ཆགས་འགྲོ་གི་རེད་བ། མི་མཐུན་ཕྱོགས་ཕར་མེད་པ་བཟོས་ནས་སྒྲུབ་པ་ཡག་པོ་ཆགས་འགྲོ་གི་རེད་བ། དེ་ཡིན་དུས་རྣམ་པར་སྦྱོང་བའི་ཆོས་ཀྱིས་ག་རེ་བསྡུ་གི་རེད་ཟེར་ན་དོན་མཐུན་པ་ཟེར་དེ་བསྡུས་འགྲོ་གི་རེད་ཟེར། གང་ལྟར་ཟང་ཟིང་དང་ཆོས་ཀྱི་བསྡུ་བ་གཉིས་ཀྱི་སྒོ་ནས་ཨ་ནི་ག་རེ་རེད་ཟེར་ན། བསྡུ་བའི་དངོས་པོ་བཞི་བསྡུས་འགྲོ་གི་རེད། ཟང་ཟིང་གི་བསྡུ་བའི་དུས་ནང་ནས་ག་རེ་བསྡུ་གི་རེད་ཟེར་ན་སྦྱིན་པ་བསྡུས་འགྲོ་གི་རེད། ཆོས་ཀྱི་བསྡུ་བ་ལ་དམིགས་པའི་ཆོས་ཀྱི་བསྡུ་བ། དམིགས་པའི་ཆོས་ཀྱི་བསྡུ་བ་དེ་འདི་ག་རེ་ཟེར་ན་སྙན་པར་སྨྲ་བ་དེ་བསྡུས་འགྲོ་གི་ཡོད་རེད། ཨ་ནི་སྒྲུབ་པའི་གི་བསྡུ་བ་དེ་ག་རེ་བསྡུས་འགྲོ་གི་རེད་ཟེར་ན་སྒྲུབ་པའི་ཆོས་ཀྱི་བསྡུ་བ་དེ་དོན་སྤྱོད་པ་བསྡུས་འགྲོ་གི་རེད། རྣམ་པར་སྦྱོང་བའི་བསྡུ་བ་དེ་ག་རེ་ཟེར་ན་དོན་མཐུན་པ་བསྡུས་འགྲོ་གི་རེད། བསྡུ་བ་གཉིས་ཀྱི་སྒོ་ནས་ནི་བསྡུ་བའི་དངོས་པོ་བཞིར་བསྡུ། ད་འདི་འདྲའི་བསྡུ་བ་གཉིས་ཀྱི་སྒོ་ནས་བསྡུ་བའི་དངོས་པོ་བཞི་དེ་བསྡུས་འགྲོ་གི་ཡོད་རེད་གསུངས་རེད། ཟང་ཟིང་ཆོས། ཟང་ཟིང་དང་ནི་ཆོས་ཀྱི་སྟེ། ད་འདི་འདྲ་གི་བསྡུ་བ། ད་འདུག་བྱས་ན་འགྲིག་གི་འདུག་བ། ཟང་ཟིང་དང་ནི་ཆོས་ཀྱི་སྟེ། འདི་དམིགས་པའི་ཆོས་ལ་སོགས་པ་ཡིན་ཟེར་བཞག་ནས་བསྡུ་བ་གཉིས་ཀྱི་སྒོ་ནས་དེ་བསྡུ་བའི་དངོས་པོ་བཞི་བསྡུ་འགྲོ་གི་རེད། ད་བསྡུ་སྟངས་ག་འདྲས་བསྡུ་གི་རེད་ཟེར་ན་ཟང་ཟིང་གི་སྒོ་ནས་སྦྱིན་པ་བསྡུས་འགྲོ་གི་རེད། དམིགས་པའི་ཆོས་ལ་སོགས་པ་ད་གསུམ་ཡོད་རེད། དམིགས་པའི་ཆོས་ཀྱི་སྒོ་ནས་བསྡུ་བ། ཨ་ནི་སྒྲུབ་པའི་སྒོ་ནས་བསྡུ་བ། རྣམ་པར་སྦྱོང་བའི་སྒོ་ནས་བསྡུ་བ་གསུམ་གྱིས་ཨ་ནི་གཞན་པ་གསུམ་དེ་བསྡུས་འགྲོ་གི་རེད་ཟེར་ཞིག་འདུག་ཟེར་བྱས་ན་འགྲིག་ས་རེད། ད་ལྔ་པ་ཡོན་ཏན་རེད། གཉིས་དེ་ལ། རྒྱལ་བས་བསྔགས་པ་དང་སེམས་ཅན་སྨིན་པར་བྱེད་པའི་བགྲོད་པ་གཅིག་པའི་ལམ་ཡིན་པ་སྟེ་ཡིན་མིན་ནི་དང་པོ་རྒྱལ་བས་བསྔགས་པ་ཟེར་དེ་རེད། རྣམ་པའི་དབྱེ་བའི་སྒོ་ནས་ནི། བསྡུ་བ་དམན་དང་འབྲིང་དང་མཆོག་ཕལ་ཆེར་དོན་མེད་དོན་ཡོད་དང་། རྣམ་ཀུན་དོན་ཡོད་ཤེས་པར་བྱ་ཞེས་པ་དེ་གསུངས་རེད། ད་རྣམ་པའི་དབྱེ་བའི་སྒོ་ནས་ནི་གསུངས་རེད། ཨོ། ད་འདི་མ་རེད། ཡོན་ཏན་གྱི་བསྔགས་པ་དེ་མ་རེད། འདི་རྣམ་པའི་རབ་དབྱེ་ཟེར་ཡ་དེ་རེད། གོང་དེ་རེད། ས་བཅད་གཉིས་པ་གོང་གི་རྣམ་པའི་རབ་དབྱེ་ཟེར་ཡ་དེ་རེད། རྣམ་པའི་རབ་དབྱེ་ཟེར་ཡ་དེ་རེད། ད་རྣམ་པའི་རབ་དབྱེ་ག་རེ་ཟེར་ན་རྣམ་པའི་དབྱེ་བའི་སྒོ་ནས་ནི་བསྡུ་བ་དམན་དང་འབྲིང་དང་མཆོག་ཕལ་ཆེར་དོན་མེད་དོན་ཡོད་དང་། རྣམ་ཀུན་དོན་ཡོད་ཤེས་པར་བྱ་ཟེར་དེ་རྣམ་པའི་རབ་དབྱེ་ཟེར་དེ་རེད། ད་རྣམ་པའི་རབ་དབྱེ་དེ་ལ་ག་རེ་ཟེར་ན། རྣམ་པའི་རབ་དབྱེ་བ་འདི་རྣམ་པའི་རབ་དབྱེ་བའི་སྒོ་ནས་བསྡུས་འགྲོ་གི་རེད་གསུངས། རྣམ་པའི་རབ་དབྱེ་འདི་ག་རེ་རེད་ཟེར་ན། ད་འདིའི་གཙོ་བོ་འདི་ག་རེ་འདུག་རེད་ཟེར་ན། བསྡུ་བ་དམན་དང་འབྲིང་དང་མཆོག་ཟེར་ལབ་ཀྱི་འདུག་རིགས་ཅན་གསུམ་ལ་ཕར་དབྱེ་འགྲོ་གི་འདུག་རིགས་ཅན་གསུམ་གྱི། རིགས་ཅན་གསུམ་ལ་དབྱེ་ཡོང་དུས་སྐབས་ལ་ཡང་རྣམ་པའི་དབྱེ་བའི་སྒོ་ནས་བསྡུས་འགྲོ་གི་རེད། རྣམ་པའི་དབྱེ་བའི་སྒོ་ནས་བསྡུ་བ་ཡོད་རེད། ད་འདི་ག་རེ་ཟེར་ན་རིགས་ཅན་གསུམ་ལ་འདུག་སེ་བསྡུས་ཡོང་དུས་སྐབས་ལ་དམན་དང་འབྲིང་དང་མཆོག་དམན་དང་འབྲིང་དང་མཆོག་ཨ་ནི་ཕལ་ཆེར་དོན་མེད་པ་དོན་ཡོད་པ། རྣམ་ཀུན་དོན་ཡོད་པར་ཤེས་པར་བྱ་ཟེར། ད་རྣམ་པའི་སྒོ་ནས་བསྡུ་ཡོང་དུས་སྐབས་ལ་ཨ་ནི་རིགས་ཅན་གསུམ་ནས་དབྱེ་འགྲོ་གི་རེད། ད་རིགས་ཅན་གསུམ་གྱི་གོ་རིམ་སྒོ་ནས་དབྱེ་ཡོང་དུས་སྐབས་ལ་ག་རེ་ཟེར་ན། རེད། ད་འདི་རེད། རྣམ་པའི་དབྱེ་བའི་སྒོ་ནས་དབྱེ་ཡོང་དུས་སྐབས་ལ། ད་ཐེག་པ་གསུམ་གྱི་རིགས་ཅན་གསུམ་ཡོང་གི་རེད་བ། རིགས་ཅན་གསུམ་སོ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 ་ལ་ཐེག་པ་ལ་བགོ་ཡོང་གི་རེད་ཟེར། ཉན་ཐོས་ཉན་ཐོས་ཀྱི་ཐེག་པ་ལ་བགོ། རང་རྒྱལ་རང་རྒྱལ་གྱི་ཐེག་པ་ལ་བགོ། བྱང་ཆུབ་བྱང་ཆུབ་ཀྱི་ཐེག་པ་སྒོ་ནས་བགོ་ཡོང་གི་རེད་ཟེར། ད་དེ་འདྲའི་སྒོ་ནས་རྣམ་པའི་དབྱེ་ཡོང་དུས་སྐབས་ལ་བྱང་ཆུབ་སེམས་དཔའ་གྱི་བསྡུ་བ་དེ་ལ་ཡང་བསྡུ་བའི་དངོས་པོ་དེ་ལ་དམན་པ་དང་རིགས་ཅན་གསུམ་ལ་བརྟེན་ནས་ཉན་ཐོས་དང་རང་སངས་རྒྱས་དང་བྱང་ཆུབ་སེམས་དཔའ་གསུམ་ཡོད་པ་ཡིན་སོང་དུས་དེའི་སྒོ་ནས་རོ། ད་ལྟ་རིགས་ཅན་གསུམ་ཐེག་པ་ལ་བགོ་ལུགས་ཀྱི་སྒོ་ནས་ཨ་ནི་བསྡུ་བ་དམན་པ་དང་བསྡུ་བ་འབྲིང་བ་དང་། ཉན་ཐོས་ཀྱི་བསྡུ་བ་དམན་པ་དང་རང་རྒྱལ་གྱི་འབྲིང་བ་དང་ཐེག་པ་ཆེན་པོའི་གི་བསྡུ་བ་དེ། བསྡུ་བ་མཆོག་བྱས་ནས་སོ། བསྡུ་བ་གསུམ་ཡོང་གི་རེད་སོ། ད་གང་ལྟར་བྱང་ཆུབ་སེམས་དཔའ་དེ་རིགས་ཅན་གསུམ་དེ་རིགས་ཅན་གསུམ་རང་རང་གི་ལམ་ལ་བཀོད་དགོས་ཀྱི་ཡོད་ར། བསྡུ་བའི་དངོས་པོ་བཞིའི་སྒོ་ནས་རང་རང་གི་ལམ་ལ་བཀོད་ཡོང་གི་རེད། བཀོད་དེ་དགོས་དུས་སྐབས་ལ་ཉན་ཐོས་ཀྱི་རིགས་ཅན་དེ་ཉན་ཐོས་ལམ་ལ་བཀོད། རང་རྒྱལ་གྱི་རིགས་ཅན་གྱི་རང་རྒྱལ་བསྡུ་བའི་དངོས་པོ་བཞིའི་སྒོ་ནས་ཉན་ཐོས་ཀྱི་རིགས་ཅན་དེ་ཉན་ཐོས་ཀྱི་བསྡུ་བའི་དངོས་པོ་བཞི་ནི་ཉན་ཐོས་ལ་ལམ་ལ་བཀོད། རང་རྒྱལ་གྱི་རིགས་ཅན་དེ་བསྡུ་བའི་དངོས་པོ་བཞི་ནི་རང་རྒྱལ་གྱི་ལམ་ལ་བཀོད། ཕར་བཀོད་ཡོང་དུས་སྐབས་ལ་ཨ་ནི་ཉན་ཐོས་ཀྱི་བསྡུ་བ་དེ་དམན་པ་དང་། བྱང་ཆུབ་སེམས་དཔའི་གི་ཉན་ཐོས་ཀྱི་བསྡུ་བ་དེ་དམན་པ། བྱང་ཆུབ་སེམས་དཔའི་རང་རྒྱལ་གྱི་བསྡུ་བ་དེ་འབྲིང་བ། བྱང་ཆུབ་སེམས་དཔའི་བསྡུ་བ་དེ་མཆོག་ཟེར་འདུག་སེ་འགྲོ་གི་ཡོད་རེད་ཟེར། དེ་ག་དེ་ནང་བཞིན་གྱི་ཕལ་ཆེར་དོན་མེད་པ་དང་དོན་ཡོད་རྣམ་ཀུན་ཤེས་པར་བྱ། ད་དེ་བྱང་ཆུབ་སེམས་དཔའ་ཁོ་རང་ལ་ཡར་སྦྱར་ཡོང་དུས་སྐབས་ལ། ཨ་ནི་ག་རེ་ཡོང་གི་རེད་ཟེར་ན། བྱང་ཆུབ་སེམས་དཔའ་ཁོ་རང་ལ་ཕལ་ཆེར་དོན་ཡོད་པ། ད་བྱང་ཆུབ་སེམས་དཔའི་གི་ལམ་ལ་ཡར་ལ་སྦྱར་ཡོང་དུས་ག་ལ་ག་རེ་ཡོད་ཟེར་ན། མོས་སྤྱོད་ཀྱི་གནས་སྐབས་ཀྱི་བསྡུ་བ་དེ་ག་རེ་རེད་ཟེར་ན། ཨ་ནི་ཕལ་ཆེར་དོན་མེད་པ། ཨ་ནི་དོན་ཡོད་རེད་གསུངས་རེད། ས་དང་པོ་གི་གནས་སྐབས་དེ། དང་པོ་ནས་ཡར་མ་དག་ས་བདུན་གྱི་གནས་སྐབས་ཀྱི་ད་ལྟ་བསྡུ་བ་དེ་ག་རེ་ཟེར་ན། ཕལ་ཆེར་དོན་ཡོད་པ་ཅིག་ཕལ་ཆེར་དོན་མེད་པ་དང་། དོན་མེད་པ་དང་དོན་ཡོད་པ་དང་ཅིག་ཨ་ནི་དག་པ་ས་གསུམ་གྱི་གནས་སྐབས་དེ་རྣམ་ཀུན་དོན་ཡོད་ཅིག་ཤེས་པར་བྱ་དགོས་ཡོད་རེད་གསུངས། ད་བསྡུ་བའི་སྒོ་ལ་རྣམ་པའི་རབ་དབྱེའི་སྒོ་ནས་འདི་འདྲ་ཡོང་རེད་གསུངས་རེད། རིགས་ཅན་གསུམ་གྱི་བསྡུ་བ་བགོ་ཚུལ་ལ་སྒོ་ནས། ད་ཉན་ཐོས་ཉན་ཐོས་ལ་བགོ་ཚུལ། བསྡུ་བའི་དངོས་པོ་བཞིའི་སྒོ་ནས་ཉན་ཐོས་དེ་ཉན་ཐོས་ལམ་ལ་བགོ་ཚུལ། རང་རྒྱལ་གྱི་ལམ་ལ་བགོ་ཚུལ། བྱང་ཆུབ་སེམས་དཔའི་བྱང་ཆུབ་སེམས་དཔའི་ལམ་ལ་བགོ་ཚུལ་གསུམ་ནང་ནས་ཉན་ཐོས་དེ་སྨད་པ། རང་རྒྱལ་དེ་འབྲིང་ང་། བྱང་ཆུབ་སེམས་དཔའི་ཡག་ག་བྱས་ནས་ཨ་ནི་གསུམ་བྱས། མཆོག་བསྡུ་བ་དམན་པ་དང་འབྲིང་བ་དང་མཆོག་གསུམ་བྱས། དེ་འདྲའི་སྒོ་ནས་དབྱེ་དུས་ག་ལ་ཡ། ཨ་ནི་བསྡུ་ཚུལ་དང་འཁོར་གྱི་སྒོ་ནས་འདྲ་བོ་ཅིག་རེད་བ། དེ་ནང་བཞིན་གྱི་རང་གི་ཉམས་ལེན་ལ་ཡར་སྦྱར་ཡོང་དུས་ག་ལ། ལམ་ལ་སྦྱར་ཡོང་དུས་ག་ལ། ཨ་ནི་ད་ལྟ་མོས་སྤྱོད་དང་ནི་མ་དག་ས་བདུན་དང་དག་པ་ས་གསུམ་སྒོ་ནས་ཕལ་ཆེར་དོན་མེད་པ་དང་དོན་ཡོད་པ་དང་རྣམ་ཀུན་དོན་ཡོད་པ་བྱས་ནས་གསུམ་ཡོང་གི་ཡོད་རེད་ཟེར་ཤེས་པར་བྱ། ད་དེའི་སྒོ་ནས་འདི་རེད། རྣམ་པའི་རབ་ཏུ་དབྱེ་བ་ཟེར་དེ་རེད། ད་གཉིས་པ་ཡོན་ཏན་ལ་དེ་སྔོན་མ་ནང་བཞིན་གྱི་རྒྱལ་བས་བསྔགས་པའི་ཡོན་ཏན་སེམས་ཅན་སྨིན་པར་བྱེད་པའི་བགྲོད་པ་གཅིག་པའི་ལམ་ཅིག་ཡོད་པའི་ནང་ནས་རྒྱལ་བས་བསྔགས་པའི་ཡོན་ཏན་ཟེར་དེ་རེད། འཁོར་སྡུད་པ་དང་ལྡན་པ་དང་། ཚུལ་འདི་ལ་ནི་ཡང་དག་བརྟེན། ཀུན་གྱི་དོན་ཀུན་སྒྲུབ་བྱེད་ཅིང་། ཐབས་བཟང་ཡིན་པར་རབ་ཏུ་བསྔགས། ཨ་ནི་འཁོར་སྡུད་པ་ལྡན་པ་རྣམས་ཟེར། ད་འཁོར་སྡུད་པ་དང་ལྡན་པ་རྣམས་བསྡུ་བའི་ཚུལ་འདི་ལ་ཡང་དག་པར་བརྟེན་པ་རེད་ཟེར། ད་བསྡུ་ཚུལ་བསྡུ་བའི་དངོས་པོ་བཞི་བསྡུ་ཚུལ་འདི་ལ་ཡང་དག་པར་བརྟེན་པ་རེད་ཟེར། ཀུན་གྱི་དོན་ཀུན་སྒྲུབ་བྱེད་ཅིང་། ད་བསྡུ་བའི་དངོས་པོ་བཞི་བོ་འདི་ཀུན་གྱི་དོན་ཀུན་སྒྲུབ་པར་བྱེད་དགོས་རེད་ཟེར། དེ་ཡིན་སོང་དུས་ད་ཐབས་བཟང་ཡིན་པར་རབ་ཏུ་བསྔགས། བསྡུ་བའི་དངོས་པོ་བཞི་བོ་འདི་སེམས་ཅན་སྨིན་པར་བྱེད་པའི་ཐབས་བཟང་པོ་ཡིན་པ་ཅིག་རབ་ཏུ་བསྔགས་པ་རེད་ཟེར། འདི་རྒྱལ་བས་བསྔགས་པ་ཟེར་དེ་རེད། གཉིས་པ་སེམས་ཅན་སྨིན་པར་བྱེད་པ་ཟེར། བགྲོད་པ་གཅིག་པའི་ལམ་ཡིན་པ་ཟེར་དེ། བསྡུས་དང་སྡུད་པར་གྱུར་པ་དང་། གང་དག་དེ་ནང་། གང་དག་ད་ལྟ་སྡུད་བྱེད་པ། དེ་ཀུན་དེ་འདྲར་དེ་ལྟ་བུའི་སེམས་ཅན། འདི་ནི་སེམས་ཅན་སྨིན་བྱེད་ལམ་ཟེར་བ་དེ། རྒྱལ་བས་དེ་ཚོ་སེམས་ཅན་དེ་ཚོ་སྔོན་མ་འཁོར་བསྡུས་པ་རེད་ཟེར་རེད། ད་ལྟ་སྡུད་པར་གྱུར་པ་རེད་ཟེར་རེད། མ་འོངས་པ་ལ་སྡུད་པར་གྱུར་པ་རེད། ད་ལྟ་ཡང་ནི་གང་དག་ད་ལྟ་སྡུད་བྱེད་པ། ད་ལྟ་ཡང་འཁོར་བསྡུ་གི་ཡོད་རེད་ཟེར་རེད། དེ་ཐམས་ཅད་འདི་འདྲ་འདི་ལྟ་བུའི། དེ་ཐམས་ཅད་བསྡུ་བའི་དངོས་པོ་བཞི་བོ་འདི་འདྲ་བ་སྒོ་ནས་ཟེར་རེད། ཨ་ནི་བསྡུ་གི་ཡོད་རེད་ཟེར་རེད། རྒྱུ་མཚན་དེ་ལྟ་བས་ན་ཟེར། ད་དེ་དོན་དག་རྡོག་རྡོག་ག་རེ་བྱེད་རེད་ཟེར། བསྡུས་དང་སྡུད་པར་གྱུར་པ། གང་དག་ད་ལྟ་སྡུད་པ། དུས་གསུམ་དུ་འཁོར་བསྡུས་པ་ཐམས་ཅད། དེ་ཐམས་ཅད་ཁོང་འདི་འདྲ་བ་ཟེར་ན། བསྡུ་བའི་དངོས་པོ་བཞི་བོ་འདི་འདྲ་བའི་སྒོ་ནས་ཟེར། བསྡུ་གི་ཡོད་རེད་ཟེར། རྒྱུ་མཚན་དེ་ལྟ་བས་ན། དེ་ནི་སེམས་ཅན་སྨིན་བྱེད་ལམ་ཟེར་ཏེ། ད་ལྟ་བསྡུ་བའི་དངོས་པོ་བཞི་འདི་ནི་སེམས་ཅན་སྨིན་པར་བྱེད་པ་ལ་བགྲོད་པ་གཅིག་པའི་ལམ་རེད་ཟེར། ད་དཔེ་ཡག་ཤོས་ད་སེམས་ཅན་བསྡུ་ཡས་ལ་ཡ་འདི་མེད་ན་མི་འབྱུང་བ་ཅིག་ཡིན་ས་རེད། འདུག་རེད་ཟེར། དེའི་སྒོ་ནས་སེམས་ཅན་སྨིན་པར་བྱེད་པ་ལ་བགྲོད་པ་གཅིག་པའི་ལམ་ཟེར་དེ་རེད། ད་ས་བཅད་གོང་དེ་རེད། གཉིས་པ། རྩ་བའི་དེ་མཇུག་བསྡུ་བ་ཟེར་གྱི་བ་དེ་དེ་རེད། དེ་ལྟར་ཀུན་ཏུ་ལོངས་སྤྱོད་མ་ཆགས་བློ། ཞི་སྡོམ་བརྩོན་པའི་ཕར་ཕྱིན། ཞི་སྡོམ་བརྩོན་པའི་ཕ་རོལ་ཕྱིན་ནས་བདག་སྲིད་ཡུལ་མཚན་མ་རྣམ་པར་མི་རྟོག་པ། འདི་ནི་སེམས་ཅན་ཚོགས་སྡུད་བྱེད་པ་ཡིན་ཟེར་དེ་རེད། ད་འདིའི་སྐབས་སུ་ཕ་རོལ་ཏུ་ཕྱིན་པ་དྲུག་དེ་བཤད་དོ། དེ་ལྟར་རྟག་ཏུ་ལོངས་སྤྱོད་མ་ཆགས་བློ་ཟེར་དེ། ད་དེ་ལྟར་གོང་དུ་བཤད་པ་དེ་ལྟར་རྟག་ཏུ་ལོངས་སྤྱོད་ལ་མ་ཆགས་པའི་བློ་འདི་ག་རེ་རེད་ཟེར་ན། ཨ་ནི་སྦྱིན་པ་དེ་རེད། ཨ་ནི་གཉིས་པ་ཞི་བ་ཟེར་དེ་ག་རེ་རེད་ཟེར་ན་འདི་རེད། ཞི་བ་ཟེར་ཚུལ་ཁྲིམས་རེད། ཚུལ་ཁྲིམས་དེ་སྒོ་གསུམ་གྱི་མི་དགེ་བ་ཞི་བྱུང་བ་ཡིན་གསུངས་ཏེ་ཚུལ་ཁྲིམས་ཟེར་དེ་རེད། ཨ་ནི་ཞི་བ་ཟེར་དེ་ཚུལ་ཁྲིམས་དེ་རེད། ཨ་ནི་སྡོམ་པ་ཟེར་དེ་ག་རེ་རེད་ཟེར་ན། ཚུལ་ཁྲིམས་ཀྱི་སྡོམ་པ་ཟེར་དེ་ག་རེ་ཟེར་ན་ཁོང་ཁྲོ་སྡོམ་པ། ཨ་ནི་བཟོད་པ་ལ་གོ་ཡ་རེད། སྡོམ་པ་ཟེར་དེ། སྡོམ་པ། སྡོམ་པ་བྱེད། བརྩོན་པའི་ཕ་རོལ་ཟེར་དེ། ཨ་ནི་དགེ་བ་ལ་བརྩོན་པ་དེ་ལ་ག་རེ་ཟེར་ན། དགེ་བ་ལ་བརྩོན་པའི་ཕ་རོལ་དེ་བརྩོན་འགྲུས་རེད། བརྩོན་འགྲུས་དང་ཟེར། གནས་དག་ཟེར། གནས་ཟེར་ན་སེམས་རྩེ་གཅིག་ཏུ་གནས་པའི་བདག་ཉིད་དེ་སུ་ལ་གོ་ཡ་རེད་ཟེར་ན། ཨ་ནི་བསམ་གཏན་ལ་གོ་རེད། བསམ་གཏན་དང་ཟེར། སྲིད་ཡུལ་མཚན་མར་མི་རྟོག་པ་ཟེར་ན་སྲིད་པ་ཟེར་དེ་དེ་རེད་བ། ནང་གི་སྲིད་པ་དང་ཕྱིའི་ཡུལ་ཟེར་འདྲ་འདུག་ཁོ་སྣོད་དང་བཅུད་གཉིས་ལ་སྦྱར་བཞག་འདུག་ནང་གི་སྲིད་པ་དང་ཕྱིའི་ཡུལ་ལ་མཚན་མར་མི་རྟོག་པ་དེ་ག་རེ་རེད་ཟེར་ན་ཤེས་རབ་རེད། ད་གང་ལྟར་ཕ་རོལ་ཏུ་ཕྱིན་པ་དྲུག་བཤད་པ་རེད། ཨ་ནི་བློ་ཟེར་དེ་སྦྱིན་པ་ཕ་རོལ་ཏུ་ཕྱིན་པ། ཞི་ཟེར་དེ་ཚུལ་ཁྲིམས་ཀྱི་ཕ་རོལ་ཏུ་ཕྱིན་པ། སྡོམ་ཟེར་དེ་བཟོད་པའི་ཕ་རོལ་ཏུ་ཕྱིན་པ། བརྩོན་པའི་ཕ་རོལ་ཏུ་ཕྱིན་ཟེར་དེ་བརྩོན་འགྲུས་ཀྱི་ཕ་རོལ་ཏུ་ཕྱིན་པ། སེམས་གནས་དག་ཟེར་དེ་བསམ་གཏན་གྱི་ཕ་རོལ་ཏུ་ཕྱིན་པ། སྲིད་ཡུལ་མཚན་མ་རྣམ་པར་མི་རྟོག་པ་ཟེར་ནི་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་རེད། ད་ཕ་རོལ་ཏུ་ཕྱིན་པ་དྲུག་རེད། ད་ཕ་རོལ་ཏུ་ཕྱིན་པ་དྲུག་དེ་སུ་རེད། དེ་ནི་སེམས་ཅན་ཚོགས་རབ་སྡུད་བྱེད་ཡིན་ཟེར་བ་རེད། ད་དེ་འདྲའི་གི་ཕ་རོལ་ཕྱིན་པ་དྲུག་རེད་བ། ད་དེ་འདྲའི་གི་ཕ་རོལ་ཕྱིན་པ་དྲུག་གི་ཉམས་ལེན་ལྡན་པའི་བྱང་ཆུབ་སེམས་དཔའ་དེ་ནི་ཟེར་བ་རེད། དེ་ནི་སེམས་ཅན་ཚོགས་རབ་ཚོགས་སྡུད་བྱེད་པ་ཡིན་ཟེར་བ་རེད། ད་ཕ་རོལ་ཕྱིན་པ་སྡུད་དགོས། སྡུད་ག་རེ་ཟེར་ན་དེ་ནི་ག་བ་ལ་བརྟེན་ནས་དགོས་ཀྱི་རེད། སྡུད་དགོས་ཀྱི་རེད་ལབ་དུས་སྐབས་ལ་ཡ་སྡུད་ས་ཕ་རོལ་ཏུ་ཕྱིན་པ་དྲུག་ལ་བྱང་ཆུབ་སེམས་དཔའ་དེ་ནི་སེམས་ཅན་དུ་སྡུད་དགོས་རེད། སྡུད་ཡ་དེ་ག་རེ་ལ་བརྟེན། ཐབས་གང་ལ་བརྟེན་ནས་སྡུད་དགོས་རེད་ཟེར་ན། བསྡུ་བའི་དངོས་པོ་བཞིའི་སྒོ་ནས་སེམས་ཅན་གྱི་ཚོགས་སྡུད་པར་བྱེད་པ་ཡིན་ཟེར་རེད། ད་བསྡུ་བའི་དངོས་པོ་བཞི་ལ་བརྟེན་ནས་སེམས་ཅན་ཚོགས་ཐམས་ཅད་སྡུད་ཀྱི་ཡོད་རེད། དེའི་སྒོ་ནས་ཕ་རོལ་ཏུ་ཕྱིན་པ་ ཕ་རོལ་ཕྱིན་པ་དང་བསྡུ་བའི་ལེའུ་སྟེ་17པའོ། ཐེག་པ་ཆེན་པོ་མདོ་སྡེ་རྒྱན་ལས་ཕ་རོལ་ཏུ་ཕྱིན་པ་དང་བསྡུ་བའི་ལེའུ་བསྟན་པ་སྟེ་17པའོ། འདི་བཞིན་ལགས་སོ།